ང་ཚོ་དེ་ཉིན་ཤས་ཤིག་རིང་ལ་ཡ་ད་སྐད་ཆ་བཤད་ཡ་དེ་ཨ་ནི་ཨ་ད་སྨོན་ལམ་གྱི་ནང་གི་ཉོན་མོངས་དུག་གསུམ་སེལ་བར་ཤོག་ཟེར་ཡ། ད་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ། ད་དེ་གཉིས་པོ་དེ་གི་ད་གོ་བསྡུར་བྱེད་ཡ་རེད། དེ་གཉིས་པོ་དེ་འགྲེལ་བཤད་རྒྱག་ཡ་རེད། དུག་གསུམ་སེལ་དགོས་ཡ་དང་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་དགོས་ཡ་ཟེར་མཁན་དེ་མཐར་གཏུགས་ན་སོ་སོའི་དོན་དག་རེད། དུག་གསུམ་གྱི་གཞན་དབང་དུ་འགྲོ་བསྡད་དུས་ད་ང་རང་ཚང་མ་ལོ་རང་གི་ངང་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། དུག་གསུམ་གྱི་གཞན་དབང་ལ་ཕྱིན་པའི་ཁ་ཐུག་ལ་ཨ་ནི་འདོད་པའི་བདེ་སྐྱིད་ཀྱི་རྒྱུ་དེ་སྒྲུབ་མ་ཤེས། ཡང་ན་ད་ཁོ་ག་རེ་བྱས་ནས་ཕར་སྣང་ཆུང་བཞག་ད་མི་འདོད་པའི་སྡུག་བསྔལ་དེ་དང་དུ་བླངས། བྱས་ཙང་དེ་ཡི་དེ་ག་ད་ག་རེ་བྱ་རེད་ཟེར་ན་ཉོན་མོངས་བྱས་རོ་བྱས་འདུག་བ། ས་དེ་འདྲ་ཡིན་དུས་ད་ཉོན་མོངས་དུག་གསུམ་སེལ་བར་ཤོག་ཟེར་དེ་ད་དེ་ཡིན་པ་རེད། སྡུག་པོ་གཏོང་མཁན་དེ་མེད་པ་བྱུང་རོགས་བྱས་ན་ཟེར་ཡོད་ད། ད་དེ་ནས་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་དེ་དེ། ཉོན་མོངས་སེལ་ཡ་དེ་འགལ་རྐྱེན་ད་མེད་པ་བཟོ་ཡ་དེ་ཡིན་པ་རེད། ད་འགལ་རྐྱེན་མེད་པ་བཟོས་ནས་ད་དོན་གཉིས་མཐར་ཕྱིན་པ་ཡོང་ཡག་གི་མཐུན་པའི་རྐྱེན་ཅིག་སྒྲུབ་དགོས་རེད་པ། ད་མཐུན་པའི་རྐྱེན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ད་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་ཡོང་ཡག་གི་ད་མཐུན་པའི་རྐྱེན་ད་གཙོ་བོ་དེ་རེད་ཤག་ཉན་རང་དགྲ་བཅོམ་པ་ལྟ་བུ་ཉོན་མོངས་དུག་གསུམ་སེལ་ཚར་རེད། རེད་དེ་ད་རང་དོན་ལ་ཆ་བཞག་ན་ཡང་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་ཡ། ད་ལྟ་ཤེས་སྒྲིབ་ཀྱི་ཤེས་བྱའི་སྒྲིབ་པའི་གཞན་དབང་ཅན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞན་དོན་ཉི་ཚེ་བ་ཞིག་མ་གཏོགས་ཡོང་གི་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དུག་གསུམ་སེལ་བ་གཅིག་པོ་གིས་འགྲིག་མི་འདུག་བ། ད་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ནས་ད་ག་སོགས་རེད་ཕ་གི་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་བྱེད་ཡག་གི་ད་རྨད་དུ་བྱུང་བའི་ད་ཐབས་ཤེས་དེ་ག་རེ་ཟེར་ལབ་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས། ཨ་ནི། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་ད་སོ་སོའི་རྒྱུད་ལ་ཡ། ཨ་ནི། སྨོན་ལམ་འདི་ད་ག་སོགས་དོན་དག་འདི་ང་རང་ཚོ་རྒྱུད་ལ་ཡ་སྐྱེ་ཐུབ་པ་བྱུང་ན། ཨ་ནི་དོན་གཉིས་མཐར་ཕྱིན་པ་རང་གི་ངང་གིས་འབྱུང་བ་ཡིན་པ་རེད། ད་དེ་ལྟར་སྡུག་བསྔལ་སེལ་ཡག་གི་དོན་དག་ལ་ཡ་ཨ་ནི་ཉོན་མོངས་དུག་གསུམ་སེལ་བར་ཤོག་ཟེར་ཡག་དང་། རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་ད་པའི་མཐར་ཐུག་གི་པའི་བདེ་བ་ཐོབ་ཡག་གི་དོན་དག་ལ་ཡ་ཨ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ནས་གསུང་ཡག་འདི་གིས་ག་རེ་བསྟན་དགོས་ཟེར་ལབ་ན། བདེ་བ་དང་སྡུག་བསྔལ་ཟེར་ཡག་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཅིག་བཤད་ཀྱི་ཡོད་རེད། གང་ལྟར་བདེ་སྡུག་གིས་མཚོན་པའི་ཨ་ནི་འཇིག་པའི་ཆོས་ཅན་གྱི་སྐད་ཅིག་སྐད་ཅིག་གིས་ད་འཇིག་པའི་བདག་ཉིད་ཀྱི་ཆོས་གང་དང་གང་ཡིན་ནའི་དེ་ཐམས་ཅད་ལ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡག་རང་རང་གི་རྒྱུ་ཨ་ནི་རྒྱུ་རྐྱེན་གྱི་གཞན་དབང་ཅན། ད་དེ་གསུང་གི་ཡོད་རེད། མདོར་ན་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྟེན་འབྱུང་དེ། རྟེན་འབྱུང་དེ། རྟེན་འབྱུང་དེ་ད་རང་བཞིན་དངོས་པོའི་གནས་ཚུལ་ཡིན་པ་ཡིན་དུས་ཙང་ནས། གཞི་རྩ་དེ་ལ་བརྟེན་ནས་མི་འདོད་པའི་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་ཉོན་མོངས་དུག་གསུམ་སེལ་བར་ཤོག་གཏན་དུ་བདེ་བ་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་མཐར་ཐུག་གི་པའི་བདེ་བ་དེ་དེའི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་དེ་སྒྲུབ་བྱེད་རྒྱུ་ཕྱིན་ཅི་མ་ལོག་པ་མ་ཚང་བ་མེད་པ་དང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་བློ་སྦྱངས་ནས་ཨ་ནི་ཕྱིན་དྲུག་གི་སྤྱོད་པ་ལ་འཇུག་པར་ཤོག་ཅེས་དེ་ཡིན་པ་རེད། ད་ང་རང་ཚོ་ནམ་རྒྱུན་ད་བཏོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་རྒྱ་སྐད་ཀྱི་ཤེས་རབ་སྙིང་པོའི་ནང་དེ་འདུག་གས། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པ་ག་ས་ད་འཚང་རྒྱའོ་ཟེར་ནས་ཚིག་འདི་འདུག་ག་འོ་ད་འདི་གི་སངས་རྒྱས་ཀྱི་གོ་འཕང་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་ཀྱི་རེད། དེའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། དེ་དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར། ད་དེ་རྒྱུ་འབྲས་ཀྱི་བཤད་འདུག་པ། དེ་འདྲ་ཡིན་དུས་ཙང་ནས། ཨོ་རེད། ད་ད་ག་ནང་བཞིན་ག་ད། ད་ནམ་རྒྱུན་ལྟར་ཡང་ད་ལྟ་ཤེས་རབ་སྙིང་པོ་ནང་གི་སྔགས་སྐད། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཏེ། ད་ཚིག་འདི་གི་རྒྱུ་དེ་རྒྱུ་ཆ་ཚང་བ་ཞིག་དུས་གཅིག་ལ་ཡོང་གི་ཡོད་མ་རེད། རྒྱུ་ཕྱི་མ་ཕྱི་མ་དེ་ཡིན་ཏེ། རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ཕྱི་མ་ཕྱི་མ་རྣམ་མཁྱེན་དངོས་སུ་འདྲེན་ཡོང་ཡག་གི་ད་དངོས་རྒྱུ་རེད་པ། དེ་ཡིན་ཏེ་ཡང་ཁོ་ར་རྒྱུ་མང་པོ་ཅིག་ལ་བརྟེན་ནས་ཡོང་དགོས་ཡག་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ཏེ་ག་ཏེ་སོང་ཞིག་སོང་ཞིག་ཟེར་ནས་གསུང་ཡག་ཁོ། རྣམ་མཁྱེན་ད་ག་ཟེར་དགོས་རེད་ཕ་གི། རྣམ་མཁྱེན་དངོས་སུ་དྲངས་ཡོང་མཁན་གྱི་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ཟེར་ཡ་འདུག་པ། ཐེག་ཆེན་གྱི་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་དེ་འདྲ་དེ་ཡོང་བ་ལ་ཡ་དེའི་སྔོན་ལ་བློ་དེ་རིམ་པས་རིམ་པས་རིམ་པས་བྱས་ནས་གོང་ནས་གོང་དུ་སྤེལ་ཡག་གི་ད་ཐབས་མང་པོ་ཅིག་ལ་བརྟེན་ནས་ཡོང་དགོས་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐེག་ཆེན་དབང་དུ་བྱས་པ་ཡིན་ན་ས་བཅུ། ཨེ་ནི་ད་ག་ནང་བཞིན་ལམ་ལྔ་ཟེར་ནས་གསུངས་བསྡད་ཡ་ཁོ། རྒྱུ་རྐྱེན་ཁོ་ཡང་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ད་འོ་ན། འདུག་སེ་ལབ་ན་ད། དེ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད། ཕྱིན་ཅི་མ་ལོག་པར་རྟོགས་པའི་བློ། དང་། དེ་ཡང་ཨེ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་བསྡད་པ། དེ་འདྲའི་གི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་བསྡད་པའི་ཨེ་ནི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་ཅིག་སྦྱིན་སོགས་ཀྱི་གྲོགས་དང་བཅས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ཤེས་རབ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མིང་བཏགས་ན་འགྲིག་གི་ཡོད་ད། བྱས་ཙང་ཀ་ད་དེ་འདྲའི་འདྲ་བའི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བསྡད་ཡ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཅིག་ཡིན་པ་ཡིན་དུས་ཙང་ནས་བློ་དེ་གི་ཡུལ་འཛིན་སྟངས་ཀྱི་ཡུལ་དེ་སྟོང་པ་ཉིད་ཟེར་ཡ་དེ་ཡིན་པ་རེད། ད་སྟོང་པ་ཉིད་དེ་ག་རེ་ཟེར་ལབ་ན། ད་ལྟ་ཡི་གེ་བཏགས་ཏེ་ད་ལྟ་ཅིག་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་འདྲ་བོ་གང་ལྟར་ཕྱིའི་སྐྱེ་མཆེད་ནང་གི་སྐྱེ་མཆེད་ལ་སོགས་པའི་ད་གང་ལྟར་བའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལོ་ཆོས་ཅན་ཐམས་ཅད་ལོ་སྨོས་ནས་དེ་ཐམས་ཅད་ནི་ག་སོགས་རེད་བོད་ཀྱི་རང་རང་གི་གནས་ལུགས་སུ་གྲུབ་ཡོད་མ་རེད། ང་རང་ཚོ་བློ་ལ་ཡ་ཁོ་ར་དོན་དེ་དང་དེ་ཁོ་ར་རང་མཚན་པ། ཁོ་ར་ད་མཐར་ཐུག་གི་བདེན་པ་ཡིན་པ་ལ་ཅིག་དོན་ཚོ་བློ་ལ་ཤར་གི་ཡོད་དེ་དེ་ཡོད་མ་རེད་ཟེར་བ། ད་དེའི་ཡ་ཁོ་ར་རང་མཚན་པ་མེད་པའི་ད་དོན་དག་ཡ་ག་སོགས་རེད། དོན་དག་དེ་ག་འདྲ་ཞིག་རེད་ཟེར་ལབ་ན་ཡི་གེ་མགོ་མགོ་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ལ་ཡང་དག་པར་རྗེས་སུ་ལྟའོ་ཟེར་ནས་གསུངས་ཏེ། ད་དེ་ཡིན་པ་རེད། ཟེར་ད། ཕུང་པོ་ལྔ། དེ་ང་རང་ཚོ་ལ་དཔེ་ག་སོགས་རེད་བོད་སྐད་མངོན་གསལ་དོད་པོ་འདུག་བ། གཟུགས་ཀྱི་ཕུང་པོ། ཤེས་པའི་ནང་ནས་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཨེ་ནི་རྣམ་ཤེས་ཀྱི་ཕུང་པོ། དེ་ནས་ད་འདུ་བྱེད་ཀྱི་ཕུང་པོའི་ནང་ལོགས་ད་འདྲ་མི་འདྲ་མང་པོ་ཡོད་རེད། ད་ག་ད་དེ་ཡི་དེ་ང་རང་ཚོ་ལ་བོད་སྐད་ག་སོགས་རེད་བོད་སྐད་ག་སོགས་རེད། ནམ་རྒྱུན་རྟག་པར་པའི་ཉམས་སུ་མྱོང་བསྡད་ཡ་ཅིག་དང་ནམ་རྒྱུན་རྟག་པར་འབྲེལ་བ་ཡོད་བསྡད་པ་ཅིག་གི་ཆོས་གལ་ཆེན་པོ་ཞིག་རེད་འདུག་བ། ཕུང་པོ་ལྔ་པོ་དེ། ད་ཕུང་པོ་ལྔ་པོ་དེ་རང་བཞིན་གྲུབ་པས་སྟོང་བ་རེད། ཕུང་པོ་ལྔ་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་དུས་ཙང་ནས་ཕུང་པོ་ལྔ་པོ་དེ་ལ་བརྟེན་ནས་བཏགས་པའི་བདག་དེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། འོ་ད་སྟོང་ཉིད་ཟེར་འདི་བཤད་ཀྱི་ཡོད་རེད། ད་དེ་ནས་ག་འདུག་བ། དེ་ལྟར་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ད་ག་ཚོད་ཡོང་དགོས་ཡ་ཅིག་བདེ་སྡུག་གིས་མཚོན་པའི་ད་དེ་ཡི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡ་ཅིག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་བསྡད་ཡ་དེ་ནང་པ་སངས་རྒྱས་པ་ཡོངས་རྫོགས་ལོག་གི་ད་གསུངས་བསྡད་ཡ་གི་དེ་ཡིན་པ་རེད་ད། ལྟ་བ་ཅིག་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་རྒྱུ་འབྲས་རྟེན་འབྱུང་། བྱས་ནས་དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུང་དུས་ཙང་ནས་ཨ་ནི་བདེན་པ་བཞི་ཟེར་གསུངས་འདུག་བ། བདེན་པ་བཞི་གསུངས་ནས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུངས། བདེན་པ་བཞི་གསུངས་ཡང་གོ། མི་འདོད་པའི་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་རེད། དེ་སེལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། མི་འདོད་པའི་སྡུག་བསྔལ་སེལ་ཡ་དེ་མི་འདོད་པའི་སྡུག་བསྔལ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། མི་འདོད་པའི་སྡུག་བསྔལ་དེ་སེལ་ཡག་གི་ཐབས་ཤེས་ངོ་མ་དེ། སྡུག་བསྔལ་མ་ཡོང་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་འདྲ་བོ། སྡུག་བསྔལ་མ་ཡོང་ཞིག་པའི་སངས་རྒྱས་ཀྱིས་གནང་རོགས་གནང་ཟེར་ཞུས་ནས་ཕན་ཐོགས་ཡ་ཡོད་མ་རེད། ད་ལྟ་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་རང་རྒྱུད་ལ་ཡོད་བསྡད་པའི་སྡུག་བསྔལ་གྱི་རྒྱུ་དེ་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གསུངས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དུ་གསུངས། ད་གཏན་དུ་བདེ་བ་དེ་ ཨ་ནི་སྤྱིར་བཏང་གི་འཚོ་བ་བདེ་བ་ཙམ་མ་ཡིན་པར་གང་ལྟར་སྡུག་བསྔལ་གྱི་རྒྱུ་ཉེ་བར་ཞི་བ་ཅིག་བྱུང་ན་དེ་གཏན་དུ་བདེ་བ་རེད། དེ་འགོག་བདེན་ཟེར་གྱི་ཡོད་རེད། དེ་འདྲ་དེ་ཡང་སྨོན་ལམ་བརྒྱབ་ནས་འགྲུབ་ཡ་ཡོད་མ་རེད། དེ་ག་ཚོད་རེད། སྤང་བྱ་གང་ཡང་རུང་བ་ཅིག་སྤངས་པའི་ཆོས་ཉིད་ད་ཕལ་ལབ་ཆོག་མེད་ངས། སྤང་བྱ་འགོག་བདེན་ཟེར་ཡ་དེ་སྤང་བྱ་གང་ཡང་རུང་བ་ཞིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས་པའི་བྲལ་བའི་ཡོན་ཏན་ཆོས་ཉིད། སེམས་ཀྱི་ཆོས་ཉིད་ཕལ་ཆེར་བཞག་ཆོག་ད་སེམས་ཀྱི་ཆོས་ཉིད། དེ་འདྲ་དེ་ད་ཐོབ་པ་ལ་ཡ། ཆོས་ཉིད་ཁོ་རང་ད་འདུས་བྱས་མ་རེད་དེ། ཡིན་ནའི་དེ་ལྟ་བུའི་བྲལ་བའི་ཁྱད་པར་དང་ལྡན་པའི་ཆོས་ཉིད་དེ་ཡོང་བ་ལ་ཡ་བྲལ་བའི་ཡོན་ཏན་ཚང་དགོས་པ་རེད་པ། བྲལ་བའི་ཡོན་ཏན་ཡོང་བ་ལ་བྲལ་བྱའི་སྤང་བྱ་འདི་གི་དངོས་ཀྱི་གཉེན་པོ་ཅིག་སྐྱེས་པའི་སྒོ་ནས་ཨ་ནི་ག་ཚོད་སྤང་བྱ་སྤང་དགོས་ཀྱི་ཡོད་རེད་པ། སྤང་བྱ་སྤངས་པའི་བྲལ་བ་དེ་མངོན་དུ་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ལམ་གྱི་བདེན་པ་ཟེར་ཡ་དེ་གསུངས་པ་ཡིན་པ་རེད། བདེན་པ་བཞི་ཟེར་གསུང་ཡ་དེ་གི་འདུས་བྱས་ཀྱི་རྟེན་འབྱུང་ཟེར་ཡ་ད་དེའི་ཁྲིམས་ལུགས་རུ། དེའི་ལྟ་བ། དེ་འདྲ་ཞིག་ད་སངས་རྒྱས་པའི་ཆོས་ཀྱི་གཞི་མ་རུ་དེ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུངས་པའི་ཁ་ཐུག་ལ་ཡ་བདེན་བཞི་གསུང་ཡ་དེ་དེ་རེད་ཤག་བཅོམ་ལྡན་འདས་ཀྱིས་ང་ལ་སྨོན་ལམ་རྒྱབ། ང་ལ་གསོལ་བ་བཏབ། སྡུག་བསྔལ་ཚང་མ་ཞི་གི་རེད་གསུངས་མི་འདུག་བ། ཁྱེད་རང་ཚོ་ལ་ཡ་ཨ་ནི་སྡུག་བསྔལ་ཟེར་དེ་ངོ་ཤེས་པ་བྱེད། འོ་རེད། ད་ངས་ལ་བཅོམ་ལྡན་འདས་རང་གིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུངས་ཡིན་པ་རེད། བྱས་ནས་བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་གསུངས་བཞག་པ་དེ་ད་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ད་དེ་གཙོ་བོ་གསུང་གི་ཡོད་རེད། དེ་གི་ཤེས་རབ་སྙིང་པོའི་ལུང་དྲངས་ཡ་དེ་ཡི་དེ་གི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་གཙོ་བོ་བཤད་ཀྱི་ཡོད་རེད། ད་དེ་གི་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡ་དེ་གཙོ་བོ་རེད་ཤག་དེ་འདྲ་ཡིན་དུས་ད་ཐེག་པ་གོང་འོག་ཐམས་ཅད་ཀྱི་ཐུན་མོང་རེད། ད་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞི་གསུངས་པའི་ཁ་ཐུག་ལ། ཨ་ནི་བདེན་བཞིའི་ངོ་བོ་ལ་བཟླས་པ། ད་འདི་སྡུག་བསྔལ་བའི་བདེན་པའོ་ཞེས་སོགས་གསུངས་ནས་དེའི་དེ་བདེན་པ་བཞི་དེ་མར་གསུངས། ད་དེ་ནས་བདེན་བཞི་དེ་བཞི་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡ་དེ་གི་གཞིའི་གནས་ཚུལ་གསུངས་ཡིན་པ་རེད། དངོས་པོ་ལ་ཡ་གཞིའི་གནས་ཚུལ་ག་འདྲ་ཞིག་འདུག་དེ། ད་འདི་གསུངས་ཚར་བའི་རྗེས་ལ་ད་དངོས་པོའི་གཞི་ཡི་གནས་ལུགས། གཞི་ཡི་དངོས་པོའི་གནས་ལུགས་དེ་འདྲ་ཕྱིན་པ་ཡིན་ན། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་གནས་ལུགས་དེ་འདྲ་ཕྱིན་པ་ཡིན་ན། ད་དེ་ལ་ཨ་ནི་འདོར་ལེན་འཇུག་ལྡོག་ག་འདྲ་བྱ་བ་རེད་ལབ་ན། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་པ་རེད། ད་དེ་བདེན་བཞིའི་བྱ་བ་ལ་བཟླས་པ་ཟེར་བྱས། ད་བདེན་བཞིའི་བྱ་བ་ལ་བཟླས་པའི་གཞུག་གུ་དེ་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ཡ་དེ་གིས། འོ་ན་ཨ་ནི་སྡུག་བསྔལ་ཤེས་པར་བྱས། ཀུན་འབྱུང་སྤང་བར་བྱས། འགོག་པ་མངོན་དུ་བྱས། ལམ་བསྒོམ་པར་བྱས་ན། ཨ་ནི་མཐར་སོན་ཡག་ཞིག་ཡོད་རེད་པས། དང་འབྲས་བུ་དེ་གའི་མཐར་ཕྱིན་པ་ཞིག་གི་གནས་སྐབས་ཡོད་རེད་པས་ཟེར་ན་ཡོད་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་ན། ད་སྡུག་བསྔལ་ཡོངས་རྫོགས་ཤེས་ཚར། དེ་ལབ་དུས་ད་བསྐྱར་དུ་ཅིག་གསར་དུ་ཡང་དེ་བའི་སྡུག་བསྔལ་ཤེས་ཡག་ལ་འབད་རྩོལ་བྱེད་དགོས་མེད་པ། ཀུན་འབྱུང་སྤངས་ཚར་བའི་རྗེས་ལ་གཉེན་པོ་སྐྱེས་ནས་ཀུན་འབྱུང་པའི་དུག་གསུམ་ཨ་ནི་ག་སོགས་ས་བོན་དུ་བྱེད་པ་པའི་སྤངས་ཟིན་པའི་རྗེས་ལ་སླར་སྤང་བར་བྱ་ཡག་མེད་པ། ད་གང་ལྟར་མཐར་ཕྱིན་པ་བྱུང་ཡག་ཡོད་རེད་ཅེས་གསུངས་ཡིན་པ་རེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ད་འོ་ན་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡག་གི་ཨ་ནི་དེ་ཨ་ནི་གཞིའི་དངོས་པོའི་གནས་ཚུལ་གསུང་གི་ཡོད་པ་ཡིན་ན། ད་སྡུག་བསྔལ་ང་རང་ཚོ་ལ་ད་གཞིའི་དངོས་པོའི་གནས་ཚུལ་ཁོ་ཡོད་ཡོད་བྱས། ཀུན་འབྱུང་ཉོན་མོངས་དུག་གསུམ་དང་དེ་ཡིས་ཀུན་ནས་བསླངས་ཏེ་ལུས་ངག་ཡིད་གསུམ་གྱི་སྒོ་ནས་ལས་བསགས་ཡ་དེ་ང་ཚོ་གཞི་ལ་ཡོད་ཡོད་བྱས། ད་འགོག་བདེན་ཟེར་ཡ་དེ་ད་ལམ་བདེན་ཟེར་ཡ་དེ་གཞི་ལ་ཡོད་རེད་པས་ལབ་ན། ད་ལྟ་ང་རང་ཚོ་རྒྱུད་ལ་ད་འགོག་བདེན་མངོན་དུ་བྱས་ཡོད་མ་རེད་པ། ད་ག་ནང་བཞིན་གྱི་འགོག་བདེན་ཐོབ་པར་བྱེད་ཡག་གི་ལམ་གྱི་བདེན་པ་དེ་ང་ཚོ་མངོན་དུ་གྱུར་ཡོད་མ་རེད་པ། ཡོད་མ་རེད་དེ། ཡིན་ནའི་འགོག་པའི་བདེན་པ་ཟེར་ནས་བཤད་ཡག་གི་གཞི་རུ་དེ་གཙོ་བོ་རུ་དེ་རང་བཞིན་རྣམ་དག་གི་ཨ་ནི་སྟོང་པ་ཉིད་ཟེར་ཡག་ད་དེ་ཆགས་ཀྱི་ཡོད་རེད། རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་གློ་བུར་རྣམ་དག་ཡོང་ཆོག་གི་ཡོད་རེད། རང་བཞིན་རྣམ་དག་མེད་ན་གློ་བུར་རྣམ་དག་ཡོང་ཐུབ་མ་རེད་པ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་བཞིན་རྣམ་དག་ཨ་ནི་ག་སོགས་རེད་བོད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་རང་བཞིན་ཅན་གྱི་ཆོས་ཉིད་ཟེར་ཡ་ཅིག་རང་བཞིན་གྱིས་ཡོད་བསྡད་པ་ཅིག་ཆོས་ཅན་གྲུབ་ཕྱིན་ཆད་ལ་ཡ། ཁོ་བརྟེན་ནས་བཏགས་པའི་རང་བཞིན་དུ་གྲུབ་དགོས་རེད་མ་གཏོགས་བརྟེན་ནས་བཏགས་པ་མ་ཡིན་པའི་ཆོས་ཅན་གྲུབ་ལུགས་ཅིག་རྩ་བ་ཉིད་ནས་མེད་པ་རེད། བརྟེན་ནས་བཏགས་པ་ཞིག་ཡིན་ཕྱིན་ཆད་ལ་དེ་རང་བཞིན་གྱིས་སྟོང་བ་དེ་ ཟད་པ་ཞིག་ཆགས་བསྡད་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་རང་བཞིན་སྟོང་པ་ཉིད་ཟེར་ཡ་དེ་མདོ་གཅིག་གི་ནང་ལོགས་ལ་ཡ་དེ་བཞིན་གཤེགས་པ་བྱུང་ཡང་རུང་མ་བྱུང་ཡང་རུང་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ནི་གནས་པ་ཁོ་ནའོ་ཟེར་ནས་གསུངས་ཡོད་རེད། ས་ཁོ་གཞི་ཡི་གནས་ཚུལ་ཆགས་ཀྱི་ཡོད་རེད། གཞི་ལ་ཡོད་པའི་སྦྱིན་པ་དང་སྟོང་པ་ཉིད་ཟེར་ཡ་དེ། ཟེར་ད་དེ་འདྲའི་གི་རང་བཞིན་རྣམ་དག་དེ་ཁྱད་པར་གྱི་གཞིར་བྱས་ནས། དེ་ཉིད་ཀྱི་དོན་དང་ཉན་བསམ་སྒོམ་གསུམ་བྱས་ནས། ཨེ་ནི་ཆོས་ཉིད་དེ་ལ་རྨོངས་པའི་ཨེ་ནི་འཁྲུལ་པའི་བློ་ཕྱིན་ཅི་ལོག་གི་བློ། ཉོན་མོངས་དུག་གསུམ་སྤྱི་དང་ལྷག་པར་གཏི་མུག་བདེན་འཛིན་ད་དེ་ཨེ་ནི་ད་ག་སོགས་རེད། སྤངས་པ་བྱུང་དུས་ཙ་ནས་དེ་སྤངས་པའི་གནས་སྐབས་ཀྱི་ད་དེ་གི་ད་དེ་ད་ཁོ་ཨེ་ནི་ག་ས་ཆེ་བོ་དེ་འགོག་བདེན་ཟེར་ཡ་ཆགས་ཀྱི་ཡོད་རེད་པ། ད་འགོག་བདེན་མཐར་ཐུག་ཐར་པའི་འགོག་བདེན་དེ། ད་ལམ་གྱི་བདེན་པ་ཟེར་དེ་གཙོ་བོ་དེ་སྟོང་པ་ཉིད་སྒོམ་བསྡད་པའི་བློ་ཆགས་ཀྱི་ཡོད། ད་གཞི་དངོས་པོའི་གནས་ཚུལ་ཡོད་བསྡད་པའི་ཆོས་རྣམས་ཀྱི་དེ་བཞིན་ཉིད་ཟེར་དེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཕར་ག་ལེ་ག་ལེ་ཕར་ཤེས་པར་བྱས། དེ་ལ་འདྲིས་པར་བྱས། གོམས་པར་བྱས་ནས་ཨ་ནི་ག་སོགས་མྱོང་བ་མངོན་དུ་འགྱུར་ཡ་ཅིག་གོམས་པ་མངོན་དུ་འགྱུར་ཡ་ཅིག་ས་དེ་རིགས་ཡིན་པ་ཡིན་དུས་ཙང་ནས་བདེན་པ་བཞི་ག་ལོ་གཞི་དངོས་པོའི་གནས་ཚུལ་རེད་ཡོང་འདུག་བ། ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་ནས། བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པ་འདི་གིས་ད་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ། ཨ་ནི། སྡུག་བསྔལ་ལ་ཡ། ཚོར་བ་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ་གཅིག་དེ་ནས་ཟག་བཅས་ཀྱི་ཚོར་བ་བདེ་བ། དེ་འགྱུར་བའི་སྡུག་བསྔལ་ཟེར་རེད། ཚོར་བ་སྡུག་བསྔལ་དེ་མ་རེད། ཚོར་བ་བདེ་བ་རེད་དེ། ཡིན་ནའི་དེ་སྡུག་བསྔལ་བའི་རང་བཞིན་རེད། ཟེར་ན་འགྱུར་བའི་སྡུག་བསྔལ་ཟེར། དེ་ནས་མཐར་གཏུགས་ཡོང་དུས་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཉེ་བར་ལེན་པའི་ཕུང་པོ་ལབ་ཆོག་མེད་འགྲོ། ད་ག་ནང་བཞིན་གྱི་ད་ཉོན་མོངས་ཀྱི་གཞན་དབང་ཅན་རང་དབང་མི་འདུས་པ། ཉོན་མོངས་ཀྱི་གཞན་དབང་ཅན་ཡིན་པ་ད་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་པ་ཡིན་ན། འདུ་བྱེད་ཀྱི་སྡུག་བསྔལ་བྱ་ཆོག་མེད་འགྲོ། སྡུག་བསྔལ་འཁོར་བ་ཅན་ཕུང་པོ། རྣམ་འགྲེལ་ནས་གསུངས་པ་ནང་བཞིན། ཉེ་བར་ལེན་པ་ལས་ཉོན་གྱི་དབང་གིས་གྲུབ། ལས་ཉོན་སྐྱེ་ཡག་གི་རྐྱེན་བྱེད་མཁན། རང་ནི་ལས་ཉོན་སྐྱེ་ཡག་གི་རྐྱེན་བྱས་ནས་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ལས་ཉོན་སྐྱེ་ཡག་གི་རྐྱེན་བྱས་ནས་མ་འོངས་པ་ལ་ཡང་ཉེར་ལེན། ལས་ཉོན་གྱི་ཉེ་བར་ལེན་པ་དེ་མུ་མཐུད་ནས་འཕེལ་བར་བྱེད་མཁན། དེ་འདྲ་ཅིག་གི་ད་ཕུང་པོ་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། ཟེར་བ་ད་འདི་ཤེས་དགོས་རེད་ཞེས་འདི་འདྲ་གསུང་ཡ་དེ། དེའི་གནད་འགག་གཅིག་དེ་ག་རེ་ཟེར་ལབ་ན། ཚོར་བ་སྡུག་བསྔལ་ང་ཚོ་ཤེས་ཤེས་པ་རེད་བ་ད། དོན་འཁྲུལ་ཤེས་ཀྱི་འདུག་བ། ཚོར་བ་སྡུག་བསྔལ། ད་ཨ་ལ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡ་དེ་གཙོ་བོ་གཙོ་བོ་དགོངས་པ་བཞེས་ས་དེ་ཚོར་བ་བདེ་བ་དེ་སྡུག་བསྔལ་བའི་རང་བཞིན་པ་ཤེས་པ་རེད། དེ་ནས་མཐར་གཏུགས་ཡོང་དུས་ད་འདུ་བྱེད་ཀྱི་སྡུག་བསྔལ་འདི་ཨ་ནི་ད་ཤེས་དགོས་ཀྱི་རེད། འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་ཤེས་པ་ཡིན་ན་ཉོན་མོངས་ལ་དགྲར་མཐོང་བ་དེ་ཡོང་གི་ཡོད་རེད། དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡ་དེ། ཉོན་མོངས་ཀྱིས་ང་ཚོར་སྡུག་གུ་སྟེར་གྱི་ཡོད་རེད་བ། ད་འདི་ཤེས་དགོས་ཀྱི་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་དགོས་ཀྱི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཉོན་མོངས་པའི་གཞན་དབང་ཅན་གྱི། ད་ཉེར་ལེན་གྱི་ཕུང་པོ་ལ་བསམ་བཏང་པ་ཡིན་ནའི་འདྲ། ལས་ཉོན་གྱི་གཞན་དབང་ཅན་ལ་བསམ་བཏང་པ་ཡིན་ནའི་འདྲ། ད་འདི་གི་སྤྱིར་ལས་ཡང་སྒོས་ལྷག་པར་ཅན་དུ་ཉོན་མོངས་འདི་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཀྱི་གཞན་དབང་ཅན་དུ་ཡོད་ཕྱིན་ཆད་ལ་བདེ་བ་ཡོད་མ་རེད། ད་འདི་ཤེས་པ་ཡིན་ན། ཨ་ནི་རང་བདེ་བ་འདོད་པ་ཡིན་དུས་ཙང་ནས་ད་ག་ཟེར་རེད། བོད་ཀྱི་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་ཡོད་པ་དེ་སྲིད་དུ་གཏན་དུ་བདེ་བ་ཡོད་མ་རེད་ཟེར་ནས་ད་ཕུགས་ཀྱི་བདེ་བ་ཞིག་ཡོད་མ་རེད་གསུངས་ཡོང་དུས། ཨ་ནི་ཉོན་མོངས་ལ་ཡང་དགྲར་མཐོང་ཡ་ཅིག་དང་ཉོན་མོངས་སྤོང་འདོད་ཀྱི་བློ་ཞིག་སླེབས་ཡོང་གི་འདུག་ད་སྡུག་བསྔལ་ཤེས་པར་བྱས་ནས་ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་དགོས་རེད། ད་ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤོང་སྟངས་དེ། ལམ་སང་ཉོན་མོངས་ཀྱི་གཉེན་པོ་བསྟེན་ནས་ཉོན་མོངས་སྤོང་ཐུབ་ཡ་ཁག་པོ་རེད། གང་ལྟར་ཉོན་མོངས་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། ད་བདག་མེད་རྟོགས་པའི་ཤེས་རབ་དེ་ཉོན་མོངས་ཀྱི་ཨ་ནི་ཕ་གི་དངོས་ཀྱི་གཉེན་པོར་འགྱུར་བ་ལ་ཡ་ཏིང་ངེ་འཛིན་གྱི་གྲོགས་བྱེད་དགོས་ཀྱི་ཡོད་རེད། མདོར་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ཇི་ལྟ་བར་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ཇི་ལྟ་བ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དགོས་ཀྱི་ཡོད་རེད། དེ་ལ་ཡང་གཞི་མ་རེད་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་ཐོག་འགྲོ་དགོས་ཀྱི་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས། དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། ཨ་ནི་ང་ཚོ་བསྒྲུབ་བྱ་ལ་ཡ། ང་ཚོ་བསྒྲུབ་བྱ་ལ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ཞེས་གསུངས་བསྡད་ཡ་དེ་གལ་ཆེན་པོ་རེད་ཤག་མངོན་མཐོའི་ལུས་རྟེན་ལ་སྟོང་ཉིད་སྒོམ་ཐུབ་ཀྱི་རེད་བ། བསམ་གཏན་སྒོམ་ཐུབ་ཀྱི་རེད་བ། དུད་འགྲོ་འདྲ་བའི་ལུས་རྟེན་དེ་འདྲ་ཅིག་སྒང་ལ་ཡ་ བསམ་གཏན་དང་ཤེས་རབ་སྒོམ་ཐུབ་ཡ་ཞེ་དྲག་ཁག་པོ་རེད་བ། ཚུལ་ཁྲིམས་སློབ་ཡ་ཞེ་དྲག་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ། སྤྱིར་ཉོན་མོངས་ཀྱི་གཉེན་པོ་བསླབ་པ་གསུམ་ཟེར་ཡ་ཅིག་ཡོད་པས་འགྲིག་གི་ཡོད་མ་རེད། བསླབ་པ་གསུམ་སྒོམ་ནུས་པ། བསླབ་པ་གསུམ་སྒྲུབ་ནུས་པའི་ལུས་རྟེན་ཞིག་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད། མངོན་མཐོའི་ལུས་རྟེན་ཅིག་སྒྲུབ་དགོས་ཡོད། ད་མངོན་མཐོའི་ལུས་རྟེན་ཐོབ་པ་ཅིག་དགོས་ཡོད་རེད། མངོན་མཐོའི་ལུས་རྟེན་གྱི་དེ་མཐར་ཐུག་གི་བསྒྲུབ་བྱ་མ་རེད་དེ། མངོན་མཐོའི་ལུས་རྟེན་ལ་བརྟེན་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཐུབ་ཡ་ཅིག་དང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཐུབ་ཡ་ཅིག་མངོན་མཐོའི་ལུས་རྟེན་གྱི་ཐོག་ནས་ཡོང་གི། གཙོ་བོ་ད་མངོན་མཐོའི་ལུས་རྟེན་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། མངོན་མཐོ་དེ་ག་སོགས་བསྒྲུབ་བྱ་གཅིག་མངོན་མཐོ་བྱས། དེ་ལ་བརྟེན་ནས་མཐར་ཐུག་ངེས་ལེགས་སྒྲུབ་ཡ་བྱས། ད་སྔོན་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབུ་མ་བཞི་བརྒྱ་པའི་ནང་ལ་ཡ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་གི། དེ་ཤེས་དེ་ནི་མཁས་པ་ཡིན་ཟེར་ནས་ཨཱརྱ་དེ་བས་དབུ་མ་བཞི་བརྒྱ་པའི་ནང་ལ་འདི་གསུངས་ཡིན་པ་རེད། ས་ད་འདི་རེད་འདུག་བ་ད། ད་ང་ཚོ་ཀུན་འབྱུང་སྤང་བར་བྱ་ཟེར་ནས་གསུངས་བཞག་དེ། གོ་རིམ། ད་ཁོ་ག་སོག་རེད། ཁོ་ར་གོ་རིམ་ངེས་ཅན་ཞིག་ཐོག་ནས་འགྲོ་དགོས་འདུག་ག། ས་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་ཡོད་པའི་ནང་ནས་ལས་ཀྱི་ཀུན་འབྱུང་། དེའི་ནང་ནས་བསོད་ནམས་མ་ཡིན་པའི་ལས། ཨ་ནི་བསོད་ནམས་ཀྱི་ལས། མི་གཡོ་བའི་ལས་ཟེར་ནས་ཡོད་པ་ཡིན་དུས་ཙང་ནས་ད་ཡང་དེའི་ནང་ནས་སྔོན་ལ་མངོན་མཐོ་ཐོབ་པ་ལ་གེགས་བྱེད་མཁན་དང་ངན་འགྲོ་ལ་འཕེན་ཡག་གི་བསོད་ནམས་མ་ཡིན་པའི་ལས་དེ་དང་པོ་ལྡོག་དགོས་རེད། ད་ལྟ་ཀུན་འབྱུང་སྤང་བར་བྱ་གསུང་ཡག་གི་རིམ་པ་དེ་རེད་སོང་བ། ད་བསོད་ནམས་མ་ཡིན་པའི་ལས་མི་དགེ་བཅུ། ད་མི་དགེ་བཅུ་གཙོ་བོར་གྱུར་པའི་ད་གང་ལྟར་དེ་འདྲ་འདྲ་བའི་མི་དགེ་བཅུ་སྤངས་ནས། ད་འདི་སྡོམ་ཡོང་དུས་ཙང་ནས་ཨ་ནི་བསོད་ནམས་མ་ཡིན་པའི་ལས་ད་ལྡོག་ནས་བསོད་ནམས་མ་དང་པོར་ལྡོག། དེའི་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ལབ་ན། ད་མི་དགེ་བཅུ་སྤངས་པའི་དཀར་པོ་དགེ་བཅུའི་ལམ་ལ་བསླབ་ཡོང་དུས་ཙང་ནས་དེའི་འབྲས་བུ་མངོན་མཐོ་ཐོབ་ཡ་བྱུང་གི་ཡོད་རེད། ད་མངོན་མཐོའི་རྟེན་དེ་ལ། མངོན་མཐོའི་རྟེན་དེ་ལ་ཨ་ནི་བར་དུ་དག་ནི་ལྡོག་པར་བྱེད་ཟེར། མངོན་མཐོའི་ལུས་རྟེན་དེ་ལ་ཨ་ནི་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་གཙོ་བོ་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་ད་འདི་བསྒྲུབས་ནས་དེ་ལ་བརྟེན་ནས་ཨ་ནི་བདག་ཏུ་འཛིན་པའི་བདག་འཛིན་དེ་ཨ་ནི་ལྡོག་ཐུབ་ཀྱི་རེད། རེད་བ། ད་མ་གཞི་ཡང་ད་ཚིགས་བཅད་འདི་འབྲི་ལུགས་འདི་ཡང་། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ་བདག་མེད་རགས་པའི་དབང་དུ་བྱས་པའི་རེད་བ། བདག་མེད་རགས་པའི་དབང་དུ་བྱས་པ་གཅིག། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་དེ་བདག་མེད་ཕྲ་མོའི་དབང་དུ་བྱས་པ་གཅིག་འདུག་སེ་བཀྲལ་ནས་བཀྲལ་ཡོད་པ་བྱས། ད་ཡང་བཀྲལ་སྟངས་གཅིག་བྱས་པ་ཡིན་ན། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ། ད་ག་ཟེར་དགོས་རེད། བོད་ཀྱི་འཁོར་བའི་རྩ་བ་བྱེད་མཁན་གྱི་ཨ་ནི་གང་ཟག་གི་བདག་འཛིན། བདག་འཛིན་དེའི་ད་གཞི་རུ། ད་ངས་འགྲིག་གི། ད་ག་རང་ངས་ལ་བདག་འཛིན་འཁོར་བའི་རྩ་བ་བྱེད་མཁན་བདག་འཛིན་དེ་ལྡོག་དགོས་རེད། བྱས་ནས་ད་འདི་གི་ག་སོ་ངེས་ལེགས་སྒྲུབ་ཡ་རེད་བྱས། ད་ངེས་ལེགས་ལ་ཡ་ངེས་ལེགས་སྒྲུབ་ཡ་རེད་བྱས། ད་འདི་གི་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡ་རེད་བྱས། ད་འདི་ནས་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་འདི་གི་ཆོས་ཀྱི་བདག་མེད། དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་ཆོས་ཀྱི་བདག་མེད་སྒོམ་ཡ། ཅིག་འདུག་བ། ཆོས་ཀྱི་བདག་མེད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་ག་ད་ག་སོགས་རུ་བོད་ཀྱི་ཆོས་ཀྱི་བདག་མེད་དགོས་པ་ཡོངས་སུ་རྫོགས་པའི་ད་སུ་ཤེས་སྒྲིབ་སྤོང་ཡག་དོན་དག་དམིགས་ཡོད་རེད། ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་བདག་མེད་སྒོམ་ཡག་དེ། སྔར་ཉན་རང་ཚོ་ཡིན་ན་སྔར་གྱི་ཡང་ད་བར་དུ་དག་ནི་ལྡོག་པར་བྱེད་དེ་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་སྒོམ་གྱི་ཡོད་མ་རེད་བ། ཉོན་མོངས་སྤོང་ཡག་དོན་དག་ལ་སྒོམ་པ་རེད་བ། ད་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་གིས་ཉོན་མོངས་དེས་བཞག་པའི་བག་ཆགས་སྤོང་ཡག་གི་ཆེད་དུ་དམིགས་ནས་ཨ་ནི་ཐབས་ཀྱི་རྣམ་པ་ཀུན་ཏུ་ལྡན་པའི་ད་སྟོང་ཉིད་སྒོམ་ཡག་དེ་ལ་སྦྱར་ཡིན་ན། ངེས་ལེགས་གཉིས་ཡོད་པའི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དང་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་འདི་གསུང་གི། ད་འདི་གི་ཕྱོགས་གཞན་ཞིག་ནས་ང་ཚོ་ད་ཚང་མ་ལོ་ཤེས་གསལ་རེད། ལམ་རིམ་གྱི། ད་བསོད་ནམས་མིན་པ་དང་པོར་ལྡོག་ཟེར་ཡ་དེ་སྐྱེས་བུ་ཆུང་ངུའི་ལམ་རིམ་དུ་བཤད་པ་རེད། ད་དེ་ནས་བར་དུ་དག་ནི་ལྡོག་པར་ཟེར་དེ་སྐྱེས་བུ་འབྲིང་གི་ལམ་རིམ་དུ་སོང་བ་རེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་དེ་སྐྱེས་བུ་ཆེན་པོའི་ལམ་རིམ་དུ་སོང་བ་རེད། ཟེར་ད་གོ་རིམ་འདི་ཀུན་འབྱུང་སྤང་བར་བྱ་ཟེར་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་གི་ཀུན་འབྱུང་སྤོང་སྟངས་དེ་ཁོ་རང་གོ་རིམ་མ་འཆོལ་བ་བྱས་ནས་སྔོན་ལ་མངོན་མཐོ་སྒྲུབ་ཡ་བྱས། མངོན་མཐོ་སྒྲུབ་པ་ལ་འགལ་རྐྱེན་གྱི་མཐུན་རྐྱེན་དེ་མཐུན་རྐྱེན་དགེ་བཅུ་དེ་དགེ་བཅུ་སྒྲུབ། འགལ་རྐྱེན་མི་དགེ་བཅུ་དེ་སྤང་། རིམ་པ་དང་པོ་དེ་དེ་བྱས། དེ་ནས་རིམ་པ་གཉིས་པ་དེ་ད་མངོན་མཐོའི་ལུས་རྟེན་ནས་ཨ་ནི་ཉོན་མོངས་ཀྱི་གཉེན་པོ་བསྟེན་ཡ་གི་ད་ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་བྱེད་མཁན་གྱི་ཨ་ནི་བདག་མེད་རྟོགས་པའི་ད་ལྷ་སྒོམ་ཁྱད་པར་ཅན་དེ་དག་ཨ་ནི་དེའི་གོ་རིམ་དེ་ལ་བྱས་སྒྲུབ། ད་དེ་ནས་ཨ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་རང་དོན་གཅིག་པུ་མ་ཡིན་པ་མཐའ་ཡས་པའི་ནམ་མཁའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་ཨ་ནི་ག་ཟེར་དགོས་རེད་བོད་ཀྱི་བདག་མེད་ཕྲ་མོ་སྒོམ་ཡ། བདག་མེད་ཕྲ་མོ་རིགས་པས་མཐའ་ཡས་པའི་སྒོ་ནས་ད་སྒྲུབ་ཡ་ཟེར་འདི་ཡིན་པ་རེད། ད་མ་གཞི་འདི་དེ་འདྲའི་གི་ཡང་རྣམ་གཞག་གསུང་ཡ་དེ་ལ། རང་སྡེའི་གྲུབ་མཐའི་ནང་ལ་ཡིན་ནའི་མི་མཐུན་པ་མང་པོ་ཡོང་གི་ཡོད་རེད། སོང་ཨ། བདག་མེད་ཕྲ་རགས་འདོད་ཚུལ་མང་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་ཐར་པ་ཐོབ་པ་ལ་ཡ་ཆོས་ཀྱི་བདག་མེད་རྟོགས་དགོས་དང་མི་དགོས་ཟེར་ཚུལ་དེ། བདག་མེད་གཉིས་ལ་ཕྲ་རགས་བཞག་ནས། ད་ཨ་ནི་ཐར་པ་ཐོབ་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་དང་མི་དགོས་ཟེར་ནས་མི་མཐུན་པ་དང་མང་པོ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་མི་གི་ལེའུ་དགུ་པའི་རེད་པ། ཤེས་རབ་ལེའུའི་ནང་ལོགས་ལ་ཡ། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། ཨ་ནི་ག་ས་རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད། ཟེར་ནས་ད་གསུངས་བསྡད་ཡ་དེ་གི། ད་གང་ལྟར་ཆོས་ཁས་ལེན་པ་དང་མི་ལེན་པ་གཉིས། ཆོས་ཁས་ལེན་པའི་ནང་ལ་ཡིན་ནའི་ཕྱི་ནང་གི་ཆོས་གཉིས། རེད་པ། ད་ངས་ལ་དཔེར་ན་ཆོས་ཁས་ལེན་པའི་ནང་ལ་ཡིན་ནའི་དཔེར་ན་ཅིག་ད་ཐར་པ་འདོད་མཁན་གྱི་ཆོས། ཐར་པ་མི་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས། མང་པོ་སླེབས་ཡོང་གི་འདུག་བ། ད་ནང་པ་སངས་རྒྱས་པའི་ཆོས་པའི་ནང་ལ་ཆ་བཞག་ན་ཡང་ཨེ་ནི་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་མི་འདོད་པ། ད་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་འདོད་མཁན་ནང་ལ་ཡིན་ནའི་ཆོས་ཀྱི་བདག་མེད་ཡང་ཕྲ་རགས་དེ་འདྲ་གསུངས་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཙམ་མ་གཏོགས་བདེན་སྟོང་གི་བདག་མེད་ཕྲ་མོ་འདི་མི་གསུང་མཁན། ད་བདེན་སྟོང་གི་བདག་མེད་ཕྲ་མོ་གསུང་མཁན་གྱི་ནང་ལ་ཡིན་ནའི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ། ད་འོ་དེ་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡ་དེ་འདྲ་ཡིན་པ་རེད། བྱས་ཙང་ཀ་མི་མཐུན་པ་མང་པོ་འདུག་བ། ད་མི་མཐུན་པ་ཟེར་ནས་མི་མཐུན་པ་ཟེར་ནས་ད་རང་སྡེའི་ནང་ལ་ཆ་བཞག་ན་ཅིག་རྣམ་དཔྱོད་ཀྱི་རྩལ་རྫོགས་མ་རྫོགས་ཀྱི་ཐོག་ནས་ཨ་ནི་བདག་མེད་ཀྱི་རྣམ་གཞག་འདོད་སྟངས། ཅིག་ལམ་གྱི་རྣམ་གཞག་འདོད་སྟངས་ལ་མི་འདྲ་བ་མི་འདྲ་བ་ཡོད་དེ་ཅིག་དེ་ཡིན་པ་རེད། ད་མཐར་ཐུག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་རྒྱལ་བའི་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ་ནས་གཏན་ལ་ཕབ་བཞག་པ་དང་དེའི་རྗེས་སུ་འབྲངས་ནས་ད་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེ་བཀྲལ་མཁན་དེ་བུདྡྷ་པཱ་ལི་ཏ། སངས་རྒྱས་བསྐྱངས། བུདྡྷ་པཱ་ལི་ཏ་དང་ཟླ་བ་གྲགས་པ་གཉིས་གཙོ་བོ་ཆགས་བསྡད་ཡོད་རེད། ད་འགོག་བདེན་དང་ལམ་བདེན་ཟེར་དེ་དེ་ཞིབ་ཕྲའི་ད་འགྲེལ་བཤད་དེ། ད་འཁོར་ལོ་བར་པ། པོ་ལོ་མི་ཏོ་ས་མ་རེད་པས། པོ་ལོ་མི་ཏོ་ས་ཡང་སོ་ཤི་བར་ཐིམ་པ། པོ་ལོ་མི་ཏོ་ཡིན་ཟེར་ཟེར་ཡང་སོ། དེ་ར་དེ་ཡག་ར་ལབ་ཤེས་མ་རེད། བྱས་ནས་ཨ་ད་ག་ད་པཱ་ར་མི་ཏ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། པྲཛྙཱ་པཱ་ར་མི་ཏའོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་གཞུང་གི་ད་སྟོང་ཉིད་སྐོར་དེ་དཔྱིས་ཕྱིན་པ་ཞིག་གསུང་གི་ཡོད་རེད། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་བཅོམ་ལྡན་འདས་ཀྱིས་བདག་མེད་པ་ཟེར་ཡ་དེ་ག་སོགས་རེད་པའི་གཞི་མ་རེད་གསུངས། ད་དེ་ནས་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨ་ནི་བདག་མེད་པ་ཟེར་ཡ་གི་ད་དོན་དག་དཔེ་དཔྱིས་ཕྱིན་པ་ཅིག་ཨ་ནི་སྟོང་ཉིད་ཕྲ་མོ་དེ་གསུང་གི་ཡོད་པ་རེད། དེ་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ནང་ལ་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ། ཀུན་རྫོབ་ཀྱི་ཆ་ནས་དང་ཀུན་རྫོབ་ཀྱི་ཆ་ནས་ཡིན་ནའི་སེམས་རང་བཞིན་གྱིས་འོད་གསལ་བ་ད་དེ་གསུང་གི་ཡོད་པ་རེད། ད་དེའི་མ་དོན་དག་བཀྲལ་ཡིན་དུས་ཙང་ནས་ཀླུ་སྒྲུབ་ཀྱིས་ཨ་ནི་ག་ས་དེ་ཅི་ཟེར་ནས། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ག་ལ་ཇི་ལྟར་ད་ངས་ཚིག་དེ་ཡང་རུང་པོ་དེ། མདོ་རྒྱུད་ཀྱི་གོས་ཟེར་ཡ་དེ་དྲི་མ་ཆགས་བསྡད་པ་བྱས་པ་ཡིན་ན། དེ་མདོ་རྒྱུད་ཀྱི་གོས་དེ་མེའི་ནང་ལ་ཡང་བསྲེགས་པ་ཡིན་ན་དྲི་མ་དེ་བསྲེགས་འགྲོ་གི་རེད། མདོ་རྒྱུད་གོས་ཁོ་བསྲེག་གི་མ་རེད། དེའི་དོན་ལ་སོ་དཔེ་དེ་བཀོད་ནས་དོན་ལ་སོ་སྦྱར་ཡོང་དུས་ཙང་ནས་ཨ་ནི། དེ་བཞིན་ཨ་ནི་འོད་གསལ་གྱི་སེམས་དེ་འདོད་ཆགས་ལ་སོགས་པའི་དྲི་མས་ཕར་གོས་ནས་ཡོད་བསྡད་པ་དེ། ཨ་ནི་ཕར་གཉེན་པོ་བསྟེན་ཡོང་དུས་ཙང་ནས་དྲི་མ་ག་ས་དེ་བཞིན་འོད་གསལ་མ་ཡིན་ནོ། ད་གང་ལྟར་འདོད་ཆགས་ལ་སོགས་པའི་སྐྱོན་དེ་སྦྱང་ཐུབ་ཀྱི་རེད། འོད་གསལ་བའི་སེམས་དེ་བསྡད་ཀྱི་རེད། དེ་ཉིད་འོད་གསལ་མ་ཡིན་ནོ། ག་ས། དྲི་མ་ཚིག་འཇུག་གི་མེད། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་ག་ས་ཨ་ནི་དྲི་མ་ཅན། ཨ་ནི་ག་ས། དྲི་མ་ཚིག་དྲི་མ་རེད། འདི་དཔེ་དེ་རེད། ངོ་ཆེན་ཟླ་བ་དེ་དོན་དག་དག་རེད། ད་དག་རེད། དེ་ད་གསུངས་བཞག་ཡ་དེ་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ། ཡུལ་གྱི་འོད་གསལ་དེ་འཁོར་ལོ་བར་པའི་ཁ་ཐུག་ལ་གསུངས། ཡུལ་ཅན་གྱི་འོད་གསལ་བ་དེ། གཉུག་མའི་ད་གཉུག་མ་རེད་ད་གཉུག་མ་ཅིག་མ་བཅོས་པའི་ཁོ་རང་རང་བཞིན་ཡང་ཁོ་རང་ཤེས་པ་ཁོ་རང་གི་རང་བཞིན་རུ་ཁོ། ག་ཚོད་རེད་པས་དྲི་མའི་ངོ་བོར་སྐྱེ་ཡོད་མ་རེད་ཟེར་ད། འོ་དེ་འདྲ་དེ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་གསུངས་ཡིན་པ་རེད། འཁོར་ལོ་ཐ་མའི་ནང་ལོགས་ལ་ཡང་འཁོར་ལོ་བར་པའི་སྟོང་ཉིད་ཕྲ་མོ་གསུངས་བཞག་པ་དེ་ཡང་བློ་ལ་ཡང་མི་ཤོང་མཁན་ཚོ་ལ་ཡང་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨེ་ནི་ག་སོགས་རེད་པའི་ཆོས་རང་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་ཡང་ཆ་རུ་ཆ་རུ་ཕྱེ་བ་སོགས་རེད་ད། ག་འདྲ་དེ་འདྲ་ཡང་གསུང་སྟངས་མི་འདྲ་ཡོང་གི་ཡོད་རེད། ནམ་རྒྱུན་རྣམ་རིག་པའི་ལྟ་བ་དེ་གཙོ་བོ་ནི་ད་མདོ་སྡེ་དགོངས་འགྲེལ་ལྟ་བུ། ཨ་ནི་ལང་ཀར་གཤེགས་པ་དང་དེ་ཚོ་ལ་ཡང་ཁུངས་བཅོལ་ནས་གསུང་གི་འདུག་བ། བྱས་ནས་འོ་ད་ག་ཡིན་ན་ཞིག་མིན་ནི། འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་ད་པཱ་ལིའི་ད་གསུང་སྡེ་ཚན་རུ་གཅིག་བྱས། ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་གསུང་སྡེ་ཚན་རུ་གཅིག་བྱས། ཕལ་ཆེར་གཉིས་ཡོད་རེད། ད་འཇིག་རྟེན་ཡོངས་གྲགས་ལ་ཡིན་ན་ད་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་དེ་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་མི་འདོད་པ་བྱས་ནས་ད་བཅོམ་ལྡན་འདས་ཀྱི་བཀར་མི་འདོད་པ་དེ་ཐེ་ཚོམ་གྱི་གཞི་ལ་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་བཞུགས་པའི་ཁ་ཐུག་ལ་དེ་འདྲས་ཀྱི་ད་ཐེ་ཚོམ་གྱི་རང་བཞིན་བྱེད་མཁན་བྱུང་བ་རེད་ལ། དུས་ཕྱིས་སུ་བས་ན་ད་ལྟ་ཡིན་ནའི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུང་མཁན་མཁས་པ་དེ་འདྲས་ཡང་བཤད་བསྡད་ཡོད་རེད། རེད་པ། ད་དེ་འདྲ་ཡིན་དུས་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ཐོགས་ག་ས་བྱམས་པ་མགོན་པོས་ཨ་ནི་མདོ་སྡེ་རྒྱན་ནང་ལོགས་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ལེགས་ལྡན་གྱི་དབུ་མ་སྙིང་པོའི་ནང་ལོགས་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། བྱས་ཙང་ད་དེའི་ཚེ་དེའི་དུས་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཅིག་ཡོད་པ་རེད། ད་དེའི་དེ། ད་ཐེག་ཆེན་གྱི་བཀའ་དེ་ཡོངས་སུ་གྲགས་པ་ཅིག་རེད་པས་ཟེར་ན་ཕལ་ཆེར་ཡིན་ས་མ་རེད། ད་ཡོངས་སུ་མ་གྲགས་པ་ཙམ་རྒྱུ་མཚན་དུ་བྱས་ཏེ་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་ནས་ལབ་ཐུབ་ཡ་ད་ཁག་པོ་རེད། བྱས་ཙང་འོ་ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་དེ་ཡ་དེ། ཤིང་པས་ནི། འཁོར་ལོ་བར་ཐ་གཉིས་ཀྱི་ཁ་ཐུག་ལ་ཡ་ཨ་ནི་རྩལ་འདོན་བྱས་ནས་ད་གསུངས་པ་ཅིག་རེད་ཤག་དེ་རིང་ཁ་སང་ད་ཤྲི་ལང་ཀ། ཐའི་ལེན། འབར་མ། ཀམ་བོ་ཌི་ཡ། དེ་ཚོའི་གྲས་དེ་ལའོ་སི་ད་དེ་ཕལ་ཆེར་པཱ་ལིའི་ཊེ་ཌི་ཤན་དེ་གཙོ་བོ་རེད་ཤག་ད་རྒྱ་ནག་ཉི་ཧོང་། ཕལ་ཆེར་ཝེ་ནམ། ཨ་ནི་བོད་སོག་པོ་དེ་ཚོའི་གྲས་དེ་ཨ་ནི་མ་གཞི་པཱ་ལིའི་ཊེ་ཌི་ཤན་དེ་ཡོད་བྱས་ནས་གཙོ་བོ་དེ་ལེགས་སྦྱར་གྱི་ཊེ་ཌི་ཤན་ཆགས་བསྡད་པ་རེད། ཕལ་ཆེར་ལེགས་སྦྱར་སྐད་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡོང་དུས་ཙང་ནས་ཕལ་ཆེར་གཙོ་བོ་དེ་རྒྱ་ཡིག་དང་ཕལ་ཆེར་བོད་ཡིག་ཡིན་པའི་བཟོ་ཞིག་འདུག་ད་བོད་ལ་ནང་ཆོས་མ་དར་གོང་རྒྱ་ནག་ལ་ཡང་ནང་ཆོས་དར་ཡིན་པ་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་རྒྱ་ཡི་ཆོས་གྲོགས་ཚོ་ཨ་ནི་བསླབ་པ་རྒན་པ་རེད། དགེ་ཕྲུག་རྒན་པ་རེད། བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ། ང་ཚོ་དགེ་ཕྲུག་གཞོན་པ་རེད་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་དགེ་ཕྲུག་རྒན་པ་ཚོ་ལ་ཡང་གུས་ཞབས་ཡོད། ད་ཡིན་ནའི་བོད་ཀྱི་ལོ་སྟོང་ཕྲག་རིང་ལ་ཡ་དེ་རྒྱུད་བླ་མའི་ནང་གསུངས་པ་ནང་བཞིན། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་ག་ད་ཡང་དག་དོན་ཡུལ་ཡེ་ཤེས་འབྱུང་། བྱས་ན་ད་ཐོག་མར་ཐོས་པ་བྱས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་ད་ཐོས་པ་ཇི་ཙམ་རྒྱ་ཆེ་བ་ཡོད་པ་དེའི་ཚོད་ཀྱིས་བསམ་པ་དེ་རྒྱ་ཆེ་བ་ཡོང་གི་ཡོད་རེད། གོ་ད། ཕྱོགས་མང་པོ་ཅིག་ནས་ད་བསམ་བཏང་ནས། དེ་འདྲ་ཡིན་དུས་ཐོས་པའི་རྗེས་སུ་ཨ་ནི་བསམ་པ་དེ་བྱས། བསམ་བྱུང་དེ་བྱས། ད་བསམ་པས་ཨ་ནི་ངེས་པ་རྙེད་ཡོང་གི་རེད་བ། ཐོས་པས་ད་དེ་འདྲ་ཞིག་རེད། དེ་འདྲ་ཞིག་གསུངས་བཞག་དེ་འདྲ་ཞིག་གསུངས་བཞག་དེ་འདྲ་ཞིག་གསུངས་བཞག་ཟེར་ནས་ཟེར་དེ་བྱས། ད་དེ་ལ་ཡང་ནས་ཡང་དུ་སོ་སོས་དཔྱད་ནས་ཡོང་དུས་ཙང་ནས་ཨ་ནི་བསམ་བྱུང་གི་ངེས་པ་རྙེད་ནས། འོ་ད་འདི་ཕན་ཆད་རེད། འདི་ཚུན་ཆད་རེད་ཟེར་ནས་ཐག་ཆོད་པ་ཅིག་སོ་སོས་ངེས་པ་རྙེད་ནས་ཡོང་ཐུབ་ཡ་ཅིག་ད་དེ་ནས་ངེས་པ་རྙེད་པའི་དོན་དེ་ལ་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས། ད་ཨ་ནི་གོམས་པས་ཨ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ས་དེ་འདྲ་ཡིན་དུས་བོད་ལ་ཡ་ཐོས་བསམ་སྒོམ་པ་ཟུང་དུ་འབྲེལ་ནས་འགྲོ་བསྡད་ཡ་དེ་དར་སྲོལ་ཆེན་པོ་ཞིག་རེད། བྱས་ཙང་དཔེ་ཆ་ལྟ་ཡ་དེ་གྲུབ་མཐའ་བཞི་ཀ་ལོག་གི་དཔེ་ཆ་ལྟ་ཡ་ཅིག་ལྷག་པར་དཔེར་ན་དབུ་སེམས་ཀྱི་གཞུང་ཚང་མ་ལོག་ལ་ཅིག་ལྟ་ཡ་དེ་བོད་མིག་ལྟོས་རེད་ཤག་ཡག་པོ་རེད་ཤག་ དཔེ་ཆ་ཤུགས་ཆེན་པོ་ལྟ་ཡ་དེ། དུས་རབས་8པའི་ནང་ལ་ཡ་ཤངྐ་རཀྵི་ཏ་དཔལ་ནཱ་ལེནྡྲའི་མཁས་པ། དབུ་མ་པ། དབུ་ཚད་མཁས་པ། དབུ་མ་དང་ཚད་མའི་གཞུང་སྦྱང་ལོ་ཧ་ལས་པའི་མཁས་པ། ཁོང་ཨ་ནི་བོད་ལ་ཡ་ཕེབས་ནས། དེ་དུས་ཨ་ནི་ཧྭ་ཤང་དེ་འདྲ་ད། ག་སོག་རེད། ཏོག་ཙམ་བྱུང་ཡིན་པ་ད། ཨ་ནི་ལྷག་པར་ཨ་ནི་ཁོང་གིས་ག་སོག་རེད་བོད་ཀྱི་ཞལ་གདམས་བཀའ་སློབ་གནང་ནས་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས། ཨ་ནི་ཀ་མ་ལ་ཤཱི་ལའི་དུས་ཚོད་ལ་ཡ་ཧྭ་ཤང་རིགས་ཁ་ཤས་ད། ད་རྩོད་པ་རྩོད་ཡ་ཅིག་བྱུང་ཡིན་པ་རེད། ད་ཕལ་ཆེར་འདུག་ཟེར་ན། ཅིག་བསམ་གཏན་པ་དང་དག་ཞིང་པ། རེད་བ། ཅིག་ཡག་པོ་ཞིག་རེད་མི་བསམ་གཏན་སྒོམ་ཡ། ཨ་ནི་དག་ཞིང་པ་ཟེར་ནས་མི་ག་སོག་རེད་མི་དག་ཞིང་དེ་ཚོ། མི་ག་སོག་རེད། དག་ཞིང་བཀོད་པ་ཡིད་ལ་བྱས། ཨ་ནི་དེ་ལ་ཡ་ད་སྐྱེ་ཡག་གི་སྨོན་ལམ་རྒྱབ་བྱས། ད་འདི་བར་བ་ཞེ་དྲག་ཡག་པོ་རེད་བ། རེད་དེ་ཡིན་ནི་དེ་ཙམ་ལ། ཨ་ནི་དེ་ཙམ་ཞིག་མ་གཏོགས་ཕ་ག་སོག་རེད། ཐོས་པ་རྒྱ་ཆེན་པོ་བཙལ་ཡ་དེ་མ་བྱུང་ན་ཡང་ཏོག་ཙམ་ད་གྱོང་རེད་བ་ད། སོང་བ། བྱས་ཙང་ཀ་ཕལ་ཆེར་ཤཱནྟ་རཀྵི་ཏ་བོད་ལ་ཡ་ཅིག་ཚད་མ་རེད། ད་ག་ནང་བཞིན་དབུ་མའི་གཞུང་དེ་ཚོ་གྲས་ཤུགས་ཆེན་པོ་ཁྲིད་པ་ན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་པའི་ཁ་ཐུག་ལ་ཡ་རྒྱ་ཧེ་ཧྭ་ཤང་དང་ཧྭ་ཤང་གཅིག་དང་ཧྭ་ཤང་བྱེ་བྲག་པ་ཞིག་ཡིན་ས་རེད། ད་རྩོད་པ་རྩོད་ཡ་ཕལ་ཆེར་འདི་འདྲས་མེད་འགྲོ་བསམ་གི། མ་གཞི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་སྐད་ཆ་ཅིག་ཡོད་ཡོད་རེད། དེ་ཡིན་ནའི་བས་ཕྱོགས་གཅིག་ནས་འདུག་བསམ་བཏང་ན་ད་དཔེ་ཆ་ཞེ་དྲག་ལྟ་དགོས་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་ཞེ་དྲག་བྱེད་དགོས་མ་རེད། ད་སྒོམ་རྒྱབ་བྱས་བསྡད་དེ་ཡ། ཡང་ན་དག་ཞིང་པ་ཟེར་ནས་དག་ཞིང་གི་ཅིག་སྨོན་ལམ་རྒྱབ་བསྡད་འགྲིག་གི་རེད་ཟེར། ད་དེ་འདྲའི་གི་ཐོག་ནས་ཕལ་ཆེར་དེ་བྱུང་བ་མེད་འགྲོ་བསམ་གི། དེ་ལ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ད་ཁྱེད་རང་ཚོ་རྒྱ་ཡི་ཆོས་གྲོགས་ཚོ་དཔེ་ཆ་ལྟ་ཡ་གལ་ཆེན་པོ་ཞིག་རེད་ད། གཞུང་མང་པོ་ལ་བལྟས་ནས་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་མི་རྒྱ་ཡིག་ནང་ལོགས་ལ་ཡ་ནང་པའི་ད་བཀའ་བསྟན་བཅོས་ཀྱི་གཞུང་མང་པོ་བསྒྱུར་ཡོད་རེད་བ། ས་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་འགྲིག་མ་སོང་བ་དེ་འདྲ་ཞིག་བྱས་ཙང་ང་ད་བསོད་ནམས་མིན་པ་དང་པོར་ཟློག་ཡ། དེ་ནས་ཨ་ནི་བར་དུ་བདག་ཟློག་པར་བྱེད་ཡ། བདག་ཏུ་འཛིན་པ་ཟློག་པར་བྱེད་ཡ། ཐ་མར་ཨ་ནི་ག་ཟེར་རེད་བོད་སྐད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་ཡ་ཟེར་མཁན་དེ་ཡིན་དེ། ང་ཚོ་བློ་ལ་ཡ་གོ་རིམ་ངེས་པ་ཅིག་བྱས། རེད་པ། ད་དེ་ནས་སྤྱོད་འཇུག་མར་ཕྱིན་པ་ཡིན་ན། ཨ་ནི་ཁོ་མཚམས་ཁ་ཐུག་ཁ་ཐུག་གི་ད་སྤྱོད་འཇུག་གི་བཤད་པ་དེ་ཨ་ནི་མཚམས་ག་པར་འགྲོ་གི་འདུག་ག་བསོད་ནམས་མིན་པ་དང་པོ་ཟློག་ཡག་གི་མཚམས་དེའི་སྡེ་ཚན་ཁོངས་འགྲོ་གི་འདུག་ག་བར་དུ་བདག་ནི་ཟློག་པར་བྱེད་ཟེར་དེའི་སྡེ་ཚན་ཁོངས་འགྲོ་གི་འདུག་ག་ཐ་མ་ལྟ་ཞིག་ཀུན་ཟློག་པ་ཟེར་དེའི་སྡེ་ཚན་ནང་འགྲོ་གི་འདུག་ག་འདི་ཤེས་པ་བྱུང་ན་ཡག་པོ་རེད། ལམ་གྱི་གོ་རིམ་འདི་ཅིག་བོད་སྐད་མ་ངེས་ན། ཡང་སྤྱོད་འཇུག་གི་བཤད་པ་མ་ད་མ་ཁ་ཐུག་ལ་མ་ག་སོགས་ད། ཁ་ཐུག་ཁ་ཐུག་ད་དོན་དག་གཅིག་མ་གསུངས་ཡོང་དུས་དེ་དང་འབྲེལ་བཤད་པ་ཅིག་ལ་ཁ་ཐུག་ཁ་ཐུག་ཁ་ཐུག་མ་ཡང་རྒྱས་བཤད་བཟོ་འདྲ་ཅིག་མང་པོ་གསུངས་ཡོང་འདུག་ག་ས་ཁོ་འཐོར་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ག་སྔོན་ལ་ལམ་གྱི་གོ་རིམ་དེ་ཅིག་ངེས་དགོས་ཡ་རེད། ད་ལྟ་འདི་ནམ་རྒྱུན་ལམ་རིམ་ནང་ལ་གསུང་ཡ་དེ་ཇོ་བོ་རྗེ་ལྷ་རྗེ་འདི་བོང་ག་རེ་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ནས་གསུངས་པ། འདི་གཞི་བཞག་གིས་ནི་བོད་ནས་གཞུང་མང་པོ་ཅིག་གིས་ད་འདི་གཞི་བཞག་བྱས་ནས་ཁྲིད་པ་གནང་གི་ཡོད་རེད། ད་འདི་རྩ་བ་ཁུངས་གཏུགས་ས་ཨ་ནི་ངས་ད་གིན་ཞུས་ཡ་དེ་བཞི་བརྒྱ་པའི་གཞུང་དེ་ལ་ཁུངས་གཏུགས། རིན་ཆེན་ཕྲེང་བ་བྱས་འདི་གཉིས་ལ་ཁུངས་གཏུགས་ནས་མར་ཕྱིན་པ་ཡིན་ན་ཨ་ནི་ཡག་པོ་ཞིག་འདུག་ག་ད་བྱས་ན་སྤྱོད་འཇུག་ཀློག་ཤོག་ཨ། 请翻录行论。 བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། ད་འདིའི་མཛད་པ་པོ་མགོན་པོ་ཞི་བ་ལྷ། ནཱ་ལེནྡྲའི་མཁས་པ། སྤྱིར་བཏང་ནཱ་ལེནྡྲའི་མི་མཁས་པ་གོང་མ་ཐམས་ཅད་ཀྱི་མི་ད་ག་སུ་རེད། རྒྱུན་འཛིན་མཁན་ཅིག་ད་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཡང་སྒོས་ལྷག་པར་ཅན་དུ་ཀླུ་སྒྲུབ་ཀྱི་ད་བཞེད་པ་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཕལ་ཆེར་སྤྱོད་འཇུག་གཞུང་འདི་ཨ་ནི་རྒྱ་ཆེ་བའི་ཕྱོགས་དེ་ཡི་དེ་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཀྱི་ག་སོགས་རེད། བྱང་ཆུབ་སེམས་འགྲེལ། འདི་གཉིས་ཕལ་ཆེར་གཙོ་བོ་ཡིན་ས་རེད། ཟབ་མོའི་ཕྱོགས་དེ་དེ་ཀླུ་སྒྲུབ་རིགས་ཚོགས། རྩ་བ་ཤེས་རབ་ལ་སོགས་པ་དང་རིགས་ཚོགས་དེ་དེ་ག་སོགས་ད་རྩ་བ་བྱས་བྱས་འདུག་གསུངས་བཞག་ཞིག་རེད་ཤག་ད་གང་ལྟར་གཞུང་འདི་འགྲན་ཟླ་བྲལ་བའི་གཞུང་ཅིག་རེད། བྱང་ཆུབ་སེམས་དཔའི་བསླབ་བྱ་སྟོན་པའི་གཞུང་གཅིག་དང་། བསླབ་བྱ་རུ་རེད། བྱང་ཆུབ་སེམས་སྒོམ་ཡག་གི་གཞུང་གཅིག་ལ་འདི་ལས་ལྷག་པ་ཧ་ལམ་མེད་པ་འདྲ་བོ་རེད། དུས་རབས་8པའི་ནང་ལ་ཕལ་ཆེར་བྱུང་བ་མིན་འགྲོ། ཁོང་གིས་གསུང་ཡག་དེ་དུས་རབས་8པའི་ནང་ལ་བ། དུས་རབས་8པ་ནས་བཟུང་བ་ཅིག་གི་དུས་ད་ལྟ་བར་དུས་རབས་21བར་དུ་ཕལ་ཆེར་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་གི་གཞུང་འདི་ལས་ལྷག་པ་རྒྱ་བོད་གཉིས་ཀ་ལོགས་ལ་ཕལ་ཆེར་མེད་པ་རེད། རྒྱ་གར་དང་བོད་གཉིས་ཀ་ལོག་ལ། ཨ་ནི་ཞི་བ་ལྷ་མཁས་པ་ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཅིག་ཡང་ཅིག་མཁྱེན་མདོག་མདོག་ཁྱོན་ནས་མ་གནང་མཁན་དཔེ་ཉམ་ཆུང་ཅིག་བཞུགས་མཁན་ཅིག་ཆགས་འདུག་བ། དེ་ཡོན་ཏན་ཆེན་པོ་རེད་ཤག་ང་ཚོ་འདྲ་བོ་ཅིག་ཕྲན་བུ་ཤེས་པ་ཡིན་ན་ཨ་ནི་ཀ་རོ་ཤེས་བསམ་དཔེ་ཅིག་སྤྲོ་སྤྲོ་ཞིག་བསྡད་བསྡད་ཀྱི་རེད་བ། ད་དེ་དངོས་གནས་རང་ཅིག་བློ་སྦྱོང་ནང་ལ་གསུངས་པ་ནང་བཞིན། འདུན་པ་བསྒྱུར་ལ་རང་སོར་ཞོག་སེམས་ཡར་རྒྱས་གཏོང་ཡག་ཐོས་པ་ཉིན་རེ་བཞིན་དུ་ཐོས་པ་བཙལ་ཡག་རེད། དེ་ཡིན་ནའི་ཕྱི་ལོགས་ཀྱི་རྣམ་འགྱུར་དེ་ཉམ་ཆུང་བྱས་ད་རང་སོར་བཞག་དགོས་རེད་ཡག་པོ་འདུག་བ། བྱས་ཙང་ཁོང་ནཱ་ལེནྡྲ་ལ་ཡོད་དུས་ཙང་ནས་དཔེ་ཉམ་ཆུང་བྱས་བཞུགས་བཞུགས་དུས་ཨ་ནི་འདུ་ཤེས་གསུམ་པ་ཟེར་དེ་འདྲ་བཤད་སྲོལ་འདུག་བ། ཨ་ནི་ནཱ་ལེནྡྲ་ལ་མང་ཇ་དང་དེ་འདྲ་ཡོད་ན་དེ་བཞེས། གསོལ་ཚིགས་བཞེས་ཡག་ཅིག་བྱས། ཨ་ནི་མཉེས་ཟིན་ཡག་བྱས། ཨ་ནི་བཤང་གཅི་འཐོར་ཡག་བྱས་ནས་འོ་ད་འདི་གསུམ་མ་གཏོགས་ཨ་ནི་ད་མེད་པའི་བཟོ་ཅིག་ཟེར་དེ་ཡིན་དུས་འདུ་ཤེས་གསུམ་པ་ཟེར་དེ་འདྲའི་བཤད་ཡག་བྱུང་བ་ཡིན་པ་རེད། བྱས་ནས་ཨ་ནི་འདི་གྲྭ་པ་དེ་ད་དེ་ནཱ་ལེནྡྲའི་ཞབས་འདྲེན་ཞུ་མཁན་བཟོ་ཞིག་འདུག་ཞབས་འདྲེན་ཞུ་མཁན་བཟོ་ཞིག་ད་དེ་ནཱ་ལེནྡྲ་ནས་ཕུད་དགོས་ཀྱི། ད་ནཱ་ལེནྡྲ་ནས་མ་བསྡད་ཡག་ཅིག་ཐབས་ཤེས་བྱེད་དགོས་ཀྱི། ད་མི་ཡང་ད་ག་ཟེ་མི་ག་སོག་རེད་མི་དགེ་སློང་འདུལ་བ་འཛིན་པ་རྣམ་པར་དག་པ་ཅིག་འདུག་ཙང་ནས་རང་བཞིན་གྱིས་ཕར་ཕུད་ཤེས་མ་རེད་པ་ད། ས་ད་འདི་གསོ་སྦྱོང་ཚོགས་པའི་ཁ་ཐུག་ལ་ཨ་ནི་མཚན་ཐོག་ཐག་ཆོས་བཤད་པ་རེད་པ། ད་སང་ཉིན་གསོ་སྦྱོང་ཡིན་འདུག་དེ་རིང་འདི་མཚན་ཐོག་ཐག་ཆོས་བཤད་ཅིག་ཨ་ནི་དེ་ནཱ་ལེནྡྲའི་མཁས་པ་ཚོ་མཁས་པ་ཟེར་ནི་མི་འདུག་ད་གནས་བརྟན་བགྲེས་པ་ཚོ་ལ་ཡང་ཁོ་རེ་ཁོ་རེ་ཞིག་ཡོད་མིན་འགྲོ། བྱས་ཙང་ཨ་ནི་ཞི་བ་ལྷ་ལ་ཡང་ད་འདི་བཤད་རུ་བཅུག་འདི་ཁོ་འདུ་ཤེས་གསུམ་པ་ཞིག་ག་གེ་མི་ཤེས་ངེས་མི་ཤེས་ངེས་ལ་རྩིས་བྱས། དེ་མི་ཤེས་ཙང་ཨ་ནི་ཕལ་ཆེར་ད་ཨ་ནི་དགོངས་པ་ཞུ་འགྲོ་མདོག་ཁ་པོ་རེད། ཆོས་ཐོག་རྒྱག་མདོག་ཁ་པོ་རེད། འདུག་སེ་ལབ་ཡིན་པ་རེད། ཨ་ནི་དངོས་གཞི་དེ་མཚན་ཐོག་ཐག་ཆོས་བཤད་ཡག་ག་སོ་རེད། ཁོང་ལ་ཡ་ལས་འགན་དེ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་གིས་སྤྱོད་འཇུག་ཏུ་གསུངས་ནས། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། གཞན་ལ་ཕན་པའི་བསམ་པའང་མེད་ཟེར་གསུངས་པ་ནང་བཞིན་ད་འདི་གསུངས་ཡིན་འདྲ་འདུག་བ། བྱས་ནས་འོ་ད་འདི་གསུངས། ད་དེའི་ནང་ལ་ཡ། བསླབ་པ་ཀུན་ལས་བཏུས་པ་ཡང་ཡང་ནས་ཡང་དུ་བལྟ་བར་བྱ་ཟེར་ཅིག་ཞབས་མི་ཕལ་ཆེར་ལེའུ་ལྔ་པའི་ནང་ལ་རེད། བྱས་ནས་གསུངས་ཡོད་རེད། བསླབ་བཏུས་ཟེར་ཅིག་ཨ་ནི་ཐོན་ཡོང་དུས་ཙང་ནས་ད་ཞུ་གོ་ཡིན་ནི་བསླབ་བཏུས་ག་ཡོད་རེད་ཟེར་ལབ་དུས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་སྤྱིལ་ཁང་སྤྱིལ་བུ་སྤྱིལ་ཁང་གི་ཨ་ནི་ཐོག་གི་གསེབ་ལ་ཡ་ཨ་ནི་པཎྜི་ཏའི་ཡིག་ཆུང་གིས་བྲིས་ནས་ཡོད། ཨ་ནི་འདི་ལྟོས། ད་ཁོང་དཔེ་ག་ཉམ་ཆུང་ཆེ་ག་ཁེ་མི་ཤེས་པའི་ཚུལ་དུ་བཞུགས་བཞུགས་མཁན་ཅིག་ཨ་ནི་མཁས་པའི་དབང་པོ་ཆེ་ནི་ད་གཞུང་བརྩམས་ཤོག་ཟེར་འདྲ་འདུག་ཟེར་བཞག་བཞག་པ་འདུག་བ། ཨ་ནི་འོ་ཐ་མར་འདི་ད་སྤྱོད་འཇུག་གསུངས། ཨ་ནི་དེ་ནས་ལོ་རྒྱུས་ནང་ལ་བྱས་པ་ཡིན་ན། ད་གང་ཚེ་དངོས་དང་དངོས་མེད་དག་བློ་ཡི་མདུན་ན་མི་གནས་པ། དེ་ཟེར་འདི་ཁ་ཐུག་ལ་ཡ་ཨ་ནི་ཁོང་ནམ་མཁའ་ལ་ཡ་ད་འཕུར་བྱས། ནམ་མཁའ་ལ་ཡ་འཕུར་བྱས། ཨ་ནི་དེ་ནས་རྒྱ་གར་གྱི་གནས་གཞན་དག་ཏུ་ཕེབས་པ་ཡིན་པ་རེད། བྱས་ནས་ཨེ་ནི་བ་ཞུ་གོ་ཁོང་ལ་ཡང་བཀའ་འདྲི་ཞུས་ནས་ད་བསླབ་བཏུས་ཟེར་ཞིག་འདུག་ཨེ་འདི་ག་པར་ཡོད་རེད་ཟེར་ལབ་ཙང་ནས་ཨེ་ནི་བ་འདུག་སེ་ཡོད་ཟེར་ལན་བསྐུར་གནང་ནས་ལོ་རྒྱུས་འདི་འདུག་བ། ས་དེ་འདྲ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་ཕལ་ཆེར་བསླབ་བཏུས་མགོ་དེ་ཡོང་ཡོད་ད། ཕལ་ཆེར་ཡོང་ཡོད་འདི་ཡིན་ན་ནི་ཁ་ཐུག་དེ་གསུངས་ཕལ་ཆེར་རེད་ཡོད་མ་རེད། བསླབ་བཏུས་ཀྱི་ཚིག་ད། སྔར་བསླབ་བཏུས་མཛད་པའི་ཁ་ཐུག་ལ་ཡང་ཚིག་འདི་ཡོད་པ་བྱས། ཕལ་ཆེར་ཡིན་ཡག་པོ་རང་བྱུང་འདུག་བ་ད། བྱས་པ་གང་ལྟར་བསླབ་བཏུས་ནང་ལ་གསལ་པོ་ཞིབ་ཚགས་པོ་ཡོད་པ་འདི་སྤྱོད་འཇུག་ནང་ལ་བསྡུས་པ་རེད། བསླབ་བཏུས་ནང་ལ་ཡང་རྒྱས་པོ་རང་མེད་པ་བྱས་ཡོད་པ་དེ་རྒྱས་པོ་རང་མེད་པ་འདི་སྤྱོད་འཇུག་གི་དེ་ཡང་ཞལ་སྐོང་བྱས་བྱས་རྒྱས་པ་ཡོད་རེད། ས་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་སྦྲགས་ནས་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་བྱས་འདི་ཡིན་ད། རྒྱ་གར་སྐད་དུ། བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་སེམས་ཐམས་ཅད་ལ་ཕྱག་འཚལ་ལོ། ད། བསྟན་བཅོས་ཀྱི་མཚན་འདི་ད་གསུངས། ད་དེ་ནས་བསྟན་བཅོས་འདི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བའི་ཁ་ཐུག་ལ་ཡ་བོད་ཀྱི་ལོ་ཙཱ་བས་འགྱུར་ཕྱག་དེ་མཛད། བྱས་ནས་ད་རྒྱ་སྐད་སྨོས་ཡ་དེ་ཨ་ནི་ག་སོགས་བསྟན་བཅོས་འདི་རྒྱ་གར་གྱི་གཞུང་རྒྱ་གར་མཁས་པའི་གཞུང་ང་ཚོ་བོད་ལ་ནམ་རྒྱུན་བཤད་རྒྱུན་ཡོད་རེད། རྒྱ་གར་མཁས་པའི་གཞུང་རེད་རྒྱ་གར་མཁས་པའི་གཞུང་རེད་ཟེར་ནས་གསུང་རྒྱུན་ཡོད་རེད། ཙང་དེ་འདྲ་ཡིན་དུས་གང་ལྟར་རྒྱ་གར་མཁས་པའི་ གཞུང་ཡིན་པ་ཡིན་ན་ཁུངས་ཐུབ་པ་ཞིག་ལ་བརྩི་གི་ཡོད་རེད། བོད་རྩོམ་ཟེར་ན་ཡང་བོད་པ་རང་བརྩམས་བཞག་པ་དེ་ཚོ་གྲས་སྤྱིར་བཏང་ཡང་ད་གཙོ་བོ་ཁུངས་གཏུགས་ས་དེ་རྒྱ་གར་ཡིན་པ་དུས་ཙང་ནས་རྒྱ་གཞུང་འདི་གཙོ་བོ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་དེ་རྒྱ་གར་ནས་ཚུར་བསྒྱུར་རེད་ཟེར་ནས་ཤེས་ཡག་དོན་དག་ལ་ངས་རྒྱ་གར་ལེགས་སྦྱར་སྐད་དེ་བཀོད་པ་རེད། ད་དེའི་དོན་དག་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ད་དེ། དོན་དག་བོད་སྐད་ནང་བསྒྱུར་བྱས་འདི་བྱས། ད་འདི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འདི་གི་སྤྱིར་འདི་ལ་གསུངས་འདུག་བ། ག་རེ་ཡིན་ན་འདི་ཕར་ཕྱིན་འགྲེལ་པ་ཞིག་ནང་ཡོང་ཡོད། ད་བྱས་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ཨེ་ནི་སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་ཟེར་དེ་གི་ད་གང་ལྟར་ག་ཞུ་བར་གི་དག་པ་གཉིས་ལྡན་གྱི་ད་རང་བཞིན་གྱིས་རྣམ་པར་དག་པའི་ཐོག་ལ་ཨེ་ནི་སྤང་བྱའི་དྲི་མ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་དག་ནས་གློ་བུར་རྣམ་དག་དེ་འདྲ་འདྲ་བའི་ད་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་བྱང་ཆུབ་བྱས། ད་དེ་ཤེས་རབ་ཀྱི་དམིགས་ཡ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སེམས་དཔའ་ཟེར་ཡ་དེ་གི་ཨེ་ནི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ཉེ་བར་ཞི་བར་བྱེད་ཀྱི་ཡིན། རྣམ་མཁྱེན་ས་ལ་འགོད་ཀྱི་ཡིན་ཟེར་ཡ་གི་དེ་འདྲའི་གི་ཕུལ་དུ་བྱུང་བའི་ད་སྙིང་སྟོབས་ཀྱིས་མཐའ་ཡས་པའི་སེམས་ཅན་ལ་དམིགས། ཨོ་ད་དེ་འདྲ་བའི་བྱང་ཆུབ་སེམས་དཔའ། ད་འདི་གི་ག་རེ་ཤེས་དགོས་ཟེར་ལབ་ན། སྙིང་རྗེའི་བསམ་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ། ཤེས་རབ་ཀྱི་གྲོགས་བྱས་ནས་ཐབས་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡ། ཐབས་ཀྱི་ཉམས་ལེན་གྱི་གྲོགས་བྱས་ནས་ཤེས་རབ་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡ། ད་ཐབས་ཤེས་ཟུང་འབྲེལ་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི། ད་དེ་ནས་ནས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་པའི་ཨ་ནི་ག་ཞུ་དགོས་རེད་པས། རྣམ་དཔྱོད་ཕུལ་དུ་ཕྱིན་པ། རྣམ་དཔྱོད་ཕུལ་དུ་ཕྱིན་པ། སྙིང་སྟོབས་ཕུལ་དུ་ཕྱིན་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་གི་ཨ་ནི་སྤྱོད་པ། སྤྱོད་པ་དེ་ལ་འཇུག་པའི་སྤྱོད་པ། ལབ་དུས་བློ་གང་འདྲ་ཞིག་སྐྱེས་སོང་ན། ཐེག་ཆེན་པའི་གྲལ་ལ་ཚུད་བསྡད་ཡ། བྱང་ཆུབ་སེམས་དཔའི་གྲལ་ལ་ཚུད་བསྡད་ཡ། བློ་དེ་བྱང་ཆུབ་སེམས་ཡིན་པ་རེད། ཡིན་དུས་དེ་འདྲ་ཡིན་དུས། ཐེག་ཆེན་ལ་འཇུག་པའི་སྤྱོད་པ་ཟེར་ལབ་དུས་བྱང་ཆུབ་སེམས་དེ་བརྩི། ད་སྒྲུབ་པའི་སྤྱོད་པ་ཟེར་ལབ་ན། བསགས་དང་སྒྲུབ་པ་སྒྲུབ། སྒྲུབ་པའི་སྤྱོད་པ་ཟེར་ལབ་དུས། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨ་ནི་ཕྱིན་དྲུག་གི་ཉམས་ལེན་བསླབ་ཡ། དེ་སྒྲུབ་པའི་སྤྱོད་པ་བྱས། སྒྲུབ་པའི་སྤྱོད་པ་དེ་ལ་བསླབས་ནས། གྲུབ་པའི་སྤྱོད་པ་ག་རེ་ཟེར་གྲུབ་པ་གྲུབ། གྲུབ་པའི་སྤྱོད་པ་ཟེར་ལབ་དུས་འབྲས་བུའི་ཡོན་ཏན། འབྲས་བུ་སངས་རྒྱས་ཀྱི་སའི་རྣམ་གཞག་དེ་བྱས། འོ་དེ་སོང་བ་ད་སྤྱོད་པ་གསུམ་བཤད་ནས། ད་ཐོག་མར་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཨ་ནི་སྒྲུབ་པའི་སྤྱོད་པ། ད་མ་སྐྱེས་པ་སྐྱེ་ཡག་ཟེར་ལབ་དུས་འཇུག་པའི་སྤྱོད་པ། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཕྱིན་དྲུག་གི་ཉམས་ལེན་བསླབ་ཡག་ཟེར་མཁན་དེ་སྒྲུབ་པའི་སྤྱོད་པ། དེ་ལ་བརྟེན་ནས་འབྲས་བུ་མཐར་ཐུག་པའི་ཨ་ནི་ག་ཟེར་རེད་བོད་སྐད་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་དེ་གྲུབ་པའི་སྤྱོད་པ། འོ་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དཔའི་མདོར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་དཔེ་གནད་མཐའ་དག་པ་ཨ་ནི་སྟོན་གྱི་ཡོད། དེ་འདྲ་འདྲ་བའི་ད་སྤྱོད་པ་ལ་འཇུག་པ། སྤྱིར་ཡིན་ནི་བསྟན་བཅོས་ཀྱི་རྒྱ་གར་མཁས་པའི་བསྟན་བཅོས་ཀྱི་མཚན་བཏགས་ཡོང་དུས་ཙང་ནས་དཔེར་ན་བུདྡྷ་པཱ་ལི་ཏ་ཟེར་ལབ་ན། མཛད་པ་པོ་ཁོ་རང་གི་མཚན་བཏགས་བཞག་རེད་པ། སངས་རྒྱས་བསྐྱངས། ད་དབུ་མ་ལ་འཇུག་པ་ཟེར་ལབ་པ་ཡིན་ན་ད་བརྗོད་བྱ་ལ་བརྟེན་ནས་ད་དེའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་དུས་བརྗོད་བྱ་ལ་བརྟེན་ནས་བཏགས་བཞག་ཅིག་ཕལ་ཆེར་རེད་ཤག་ང་ཚོ་བོད་ཀྱི་ཨ་ནི་ཅིག་ག་ཚོད་རེད། ལེགས་བཤད་ནང་ལོགས་ལ་ཨ་ནི་མིང་རྫིག་པོ་ཞེ་པོ་འདྲ་ཡོད་རེད། ད་མིང་རྫིག་པོ་ཞེ་པོ་འདྲ་བ། རྒྱ་གར་མཁས་པ་ཚོ་དེ་འདྲའི་མིང་རྫིག་པོ་ཟེར་གྱི་མི་འདུག་བ། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་བཏགས་བཞག་ཞིག་མ་གཏོགས་གང་ཡང་མི་འདུག་བ། དེ་འདྲ་རེད་ཤག་ད་ང་ཚོ་ཀླུ་སྒྲུབ་རང་གི་ཨ་ནི་མ་དྷྱ་མི་ཀ་ཨ་བ་ཏཱ་ར། མུ་ལ་ག་ས། མ་དྷྱ་མི་ཀ་མུ་ལ་ཨ་བ་ཏཱ་ར་གསར་པའི་རྩ་བ་ཤེས་རབ། ག་གེ་མི་འདུག་བ། འོ་དེ་འདྲ་རེད། ད་བསྟན་བཅོས་ཀྱི་མཚན་བརྗོད་བྱ་དང་འབྲེལ་ནས་མཚན་དེ་བཏགས་པ་ཡིན་པ་རེད། ད་སངས་རྒྱས་བྱང་སེམས་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དེ་འགྱུར་ཕྱག་བྱས་ནས། བོད་ལ་ཡ་ད་ཐོག་མ་དུས་རབས་8པ། ད་དུས་རབས་7པ་ནས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་དཔེ་ཆ་འགྱུར་ཡག་གི་འགོ་ཚུགས་ཡོད་རེད། ད་ཤུགས་ཆེ་ཤོས་དུས་རབས་8པ་ནས་བྱས་མེད་འགྲོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨ་ནི་ཆོས་རྒྱལ་གྱིས་བཀས་བཅད་ནས། དང་པོ་སུ་དཔེ་ཆ་བསྒྱུར་ཡོང་དུས་ཙང་ནས་ད་སྡེ་སྣོད་གསུམ་གྱི་དཔེ་ཆ། སྡེ་སྣོད་གསུམ་ག་རེ་ཡིན་པ་དེ་ཨ་ནི་འགྱུར་ཕྱག་གི་ཐོག་ནས་ཤེས་ཐུབ་པ་ཅིག་ཨ་ནི་ཡོང་ཡག་གི་དོན་དག་ལ་ཡ། མངོན་པའི་སྡེ་སྣོད་ཡིན་ན་འཇམ་དཔལ་ལ་ཕྱག་འཚལ་ལོ། འཇམ་དབྱངས་ལ་མཆོད་བརྗོད་མཛད། ཞེས་མདོ་སྡེའི་སྡེ་སྣོད་ཡིན་ན་ སངས་རྒྱས་བྱང་སེམས་ཐམས་ཅད་ལ་ཕྱག་འཚལ་ལོ། འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདུག་གསུང་དགོས་ཡག་ཅིག་ཆོས་རྒྱལ་གྱིས་བོད་སྐད་ག་སོང་རེད། བཀའ་བཤད་རུ་གནང་ཡིན་པ་རེད། ཆོས་རྒྱལ་དེ་ཅིག་གཏན་འབེབས་གནང་ཡིན་པ་རེད། འོ་དེ་དང་མཐུན་པ་བྱས་ནས་མ་གཞི་ཡང་ད་གཞུང་འདི་གི་མངོན་པའི་སྡེ་སྣོད་ཀྱི་ཕལ་ཆེར་ཆ་ཡོད་རེད་པ། ད་སྤྱིར་འོ་ཞིག་གསུང་གི་ཡོད་རེད་པ། ད་ག་ནང་བཞིན་གྱི་ག་སོང་རེད་བོད་སྐད། རེད་ད། དཔེར་ན་བག་ཡོད་ལེའུ་དང་ཅི་ཤེས་བཞིན་གྱི་ལེའུ་དེ་ཚོ་ཁ་ཐུག་ལ་ཡ་ཅིག་འདུལ་བའི་ཉམས་ལེན་དེ་གསུང་གི་འདུག་བ། རེད་དེ་ཡིན་ནའི་ད་གཙོ་བོ་དེ་ད་ཅིག་ག་ཡིན་ན། ད་མདོ་སྡེ་ད་ཏིང་ངེ་འཛིན་སོགས་མིན་འགྲོ་ན། དེ་འདྲ་བའི་སྒོ་ནས་ད་མདོ་སྡེ་སྡེ་སྣོད་ཀྱི་ད་དགོངས་འགྲེལ་རེད་གསུངས་རེད། དེ་འདྲ་ཡིན་དུས་སངས་རྒྱས་བྱང་སེམས་ཕྱག་འཚལ་ལོ་ཟེར་དེ་གསུངས་ཡིན་པ་རེད། ད་བྱང་ཆུབ་ཟེར་ཡ་དེ་རྒྱ་གར་སྐད་ལ་ཡ་བོ་དྷི་ཟེར་དེ་ཡིན་ན་བོ་དྷི་ཟེར་དུས་ཚིག་གཅིག་ཡིན་པ་རེད། བོད་ཀྱི་ཚུར་དེ་བསྒྱུར་ཡོང་དུས་ཙང་ནས་བོ་དྷི་ཟེར་ཡ་དོན་དག་དེ་སྐྱོན་སངས་པ། ཁ་སོགས་བློ་གྲོས་རྒྱས་པ། གཉིས་ཀ་ལོག་འགྲོ་ཡ་ཡོད་པ་བྱས། ད་དེ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་བྱང་ཟེར་ཡ་དེ་གི་སྐྱོན་སྦྱངས་པ་དེ་བྱས། ཆུབ་ཟེར་ཡ་དེ་གི་ཡོན་ཏན་རྒྱས་པ། ད་དེ་གསུངས་ཡིན་པ་རེད། ད་དེ་ལ་ཡང་ཕལ་ཆེར་འདི་བྱང་ཆུབ་ཟེར་ལབ་ན་འདི། འདི་བྱང་ཆུབ་ཟེར་ལབ་ན། ལས་སམ་བྱ་བའི་ཡུལ་ཚིག་འདི་ཕལ་ཆེར་ལས་གྲུབ། འདིས་བྱང་ཆུབ་ཟེར་ལབ་ན། བྱང་ཆུབ་པར་བྱེད་བྱེད་ཀྱི་བྱེད་སྒྲུབ། ལས་སྒྲུབ་དང་བྱེད་སྒྲུབ་ཟེར་བྱུང་འདུག་ཨ། བྱས་ནས་ད་འདི་བྱང་ཆུབ་པ་ཟེར་ལབ་ན། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་དབྱིངས་མཐར་ཐུག་ཏུ་བྱས། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཏུ་བྱས། འདིས་བྱང་ཆུབ་པ་ཟེར་ལབ་ན། དེ་འདྲ་འདྲ་བའི་ད་ག་སོགས་རེད། གློ་བུར་རྣམ་དག་གི་ཤེས་རབ་འདི་རང་བཞིན་རྣམ་དག་གི་བྱས་ཡོང་དགོས་རེད་པ། དེ་འདྲ་ཡིན་དུས་རང་བཞིན་རྣམ་དག་གི་དོན། སྤྲོས་པ་མཐའ་དག་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་དབྱིངས་དེ་ལ་མཉམ་པར་བཞག་བཞིན་བློ་དེ། ཟེར་ཆོག་མེད་འགྲོ། ད་དེ་ནས་གཞུང་དངོས་གཞི་ལ་ཡང་ནི་ཐོག་མར་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ། དེ་ནས་བརྩམ་པར་དམ་བཅའ་བ། དེ་ནས་ད་གཞུང་དངོས་གཞི་བཤད་ཡ། ཨ་ནི་མཇུག་བསྡུ་བ་ཞིག་མིན་འགྲོ། མཇུག་དགེ་བ་བསྔོ་བ། ད་མཆོད་པར་བརྗོད་དེ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་བྱས་ནས། ད་དེ་གི་མཆོད་པར་བརྗོད་པ་ཡིན་པ་རེད། ད་སྐབས་འདིར་མཆོད་བརྗོད་མཛད་ཡག་གི་ཡུལ་དེ། ཨ་ནི་དཀོན་མཆོག་གསུམ་ལ་ཡ་ད་ག་སོགས་རེད། མཆོད་པ་མཆོད་པ་ཞུ་མི་འགྲོ། ད་དེ་ལ་བདེ་གཤེགས་ཆོས་ཀྱི་སྐུ་མངའ། བདེ་བར་གཤེགས་པ། ཟེར་ན་ད་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས། སྤངས་རྟོགས་ཀྱི་ཆོས་ཀྱི་ཡོན་ཏན་མཐར་ཐུག་པ་མངའ་བསྡད་པ་ཟེར་དུས་ཙང་ནས་ད། སངས་རྒྱས་དང་ཆོས་གཉིས་པོ་དེ་ཚང་སོང་ང་། ད་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་ད་དེ་ཡི་མ་རིགས་འགྲེ་བཏང་ཡོང་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ། སངས་རྒྱས་ཀྱི་སྲས་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ། ཨ་ནི་བོད་ཀྱི་ཟབ་པ་དང་རྒྱ་ཆེ་བའི་ཡོན་ཏན་མཐའ་ཡས་པ་མངའ་བསྡད་མཁན། བྱེད་དུས་ཙང་ནས་དེ་འདྲ་འདྲ་བའི་ཡོན་ཏན་དང་ལྡན་པའི་ཨ་ནི་བྱང་ཆུབ་སེམས་དཔའ། འཕགས་པ་གཙོ་བོར་གྱུར་པའི་ད་བྱང་ཆུབ་སེམས་དཔའ། བྱང་སེམས་འཕགས་པ་གཙོ་བོར་གྱུར་པའི་ད་བྱང་ཆུབ་སེམས་དཔའ་རྣམས་དང་། དེ་དག་གི་ཐུགས་རྒྱུད་ལ་ཡོད་པའི་འཕགས་པ་ལ་ཆ་བཞག་ན་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཨ་ནི་ད་སོ་སྐྱེ་ལ་ཆ་བཞག་ན་ཅིག་དེ་འདྲ་འདྲ་བའི་ད་འགོག་ལམ་གྱིས་བསྡུས་པའི་ཆོས་ད་ག་ཚོད་རེད། རྗེས་མཐུན་པ་ལ་སོགས་མི་འདྲ་ད་དེའི་གང་ལྟར་རྒྱུ། ཅིག་ཐབས་དང་ཤེས་རབ་ཀྱི་ད་ཉམས་ལེན་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ད་གཙོ་བོ་གཙོ་བོ་ཕལ་ཆེར་ཆོས་དཀོན་མཆོག་རང་ལ་སྦྱར་ན། སྲས། དགེ་འདུན། བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ། དེ་དག་གི་ཐུགས་རྒྱུད་ལ་ཡོད་པའི་འགོག་བདེན་གྱི་འགོག་ལམ་གྱིས་བསྡུས་པའི་ཆོས་བྱས་ནས། ད་སངས་རྒྱས་བྱས། ཨ་ནི་དེའི་སྲས་དགེ་འདུན་བྱས། སློབ་པའི་དགེ་འདུན་བྱས། དེ་གཉིས་ཀྱི་ཐུགས་རྒྱུད་ལ་མངའ་བསྡད་པའི་ཆོས་བྱས། གཞན་ཡང་ཕྱག་འོས་ཀུན་ལའང་གསུང་ཡ་དེ་གིས་ཨ་ནི་ཅིག་མཁན་པོ་དང་སློབ་དཔོན་དང་ཅིག་ཡོན་ཏན་ཅན་ཅིག་དེ་དག་ཀུན་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡོད་གསུངས་ཡིན་པ་རེད། གུས་པས་འདུད་ཀྱི་ཡོད། ད་བདེ་གཤེགས་ཟེར་ཡ་དེ་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་ཡ་དེ། བདེ་བར་གཤེགས་པ། སུ་ག་ཏ། སུ་ཟེར་སུ་ཁ་བདེ་བ་བྱས། ག་ཏ་གཤེགས་པ། གཤེགས་པ་སོང་བ། ད་དེ་བདེ་བར་གཤེགས་པ་ལབ་དུས། དེའི་བསམ་བཏང་ནས་ཡོང་མི་འགྲོ། རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ། ཨ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། མཚན་མ་དང་འོ་ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར་ད་དེ། སྤྲོས་པ་མཐའ་དག་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་ད་དག་པ་མྱང་འདས་ཀྱི་དབྱིངས་མཐར་ཐུག་ད་དེ་ཨ་ནི་སྤྲོས་པ་མཐའ་དག་ཉེ་བར་ཞི་བ། དེ་འདྲའི་ཆ་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་སྤྲོས་པས་དུབ་པ། སྤྲོས་པའི་དབང་ད་སྤྲོས་པ་མང་པོ་ཡོང་གི་རེད་ད། ཅིག་གཙོ་བོ་གཙོ་བོ་དཔེར་ན་བདེན་འཛིན་གྱི་སྤྲོས་པ། ད་ག་ནང་བཞིན་གྱི་བོད་སྐད་ཡིན་ནི། གཉིས་སྣང་གི་སྤྲོས་པ། རེད་བ། ཡིན་ནི་ད་དེ་འདྲའི་དེ་ཚོའི་ཐོག་ནས་ད་ང་ཚོ་ཕུང་ཡོང་གི་ཡོད་རེད་བ། ད་ཡི་གེ་དཔེར་ན་ལས་ཉོན་གྱི་ཀུན་འབྱུང་ཟེར་ལབ་དུས་ཙང་ནས་ད་དེ་སྤྲོས་པ་སྡུག་ཤོས་གྲས་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་སྤྲོས་པ་དེ་ཚང་མ་ལ་ད་ཉེ་བར་ཞི་བ་ཟེར་ལབ་ན། སྤྲོས་པ་ཉེ་བར་ཞི། སྤྲོས་བྲལ། སྤྲོས་པ་ཉེ་བར་ཞི་བ་ཡིན་དུས་ཙང་ནས་སྤྲོས་པས་དུབ། སྤྲོས་པ་ཉེ་བར་ཞི་ན་ཨེ་ནི་བདེ་བ་ཅིག་བྱ་ཆོག་འདུག་ག་དེ་འདྲ་ཡིན་དུས་ད་སུ་ཟེར་ཡ་བདེ་བ་ཟེར་བྱས། དེ་འདྲ་འདྲ་བའི་ད་ཚུལ་དེ་ཨེ་ནི་ཐོག་མར་ཐོས་པས་པ་ག་སོགས་རེད། ངས་ཐོས་པས་ཤེས་པར་བྱས། ཨེ་ནི་བསམ་བྱུང་གིས་ཡང་ནས་ཡང་དུ་བསམས་ནས་ངེས་ཤེས་ཐོབ་པར་བྱས། དེ་ནས་སྒོམ་བྱུང་གིས་དེའི་དོན་མངོན་དུ་གྱུར་ནས་ད་དེ་ལ་སྦྱོར་བ། དེ་ལ་གཤེགས་པ། རྣལ་འབྱོར་ཟེར་བ་ནང་བཞིན་དོན་རྣལ་མ་དེ་ལ་རང་སེམས་སྦྱོར་བ། དེ་འདྲ་ཞིག་གིས་ད་བདེ་བར་གཤེགས་པ་ཟེར། དེ་འདྲ་བའི་ད་སྤྲོས་པ་དེ་དག་ཉེ་བར་ཞི་བའི་མཚན་ཉིད་ཅན་གྱི་ཆོས་ཀྱི་སྐུའི་དབྱིངས། ད་དེ་འདྲ་ཞིག་གིས་ད་སྔགས་དེ་ངས་ཡིན་དུས་ཙང་ནས་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར། ད་འདི་གི་ཁ་ཤུ་རུ་བུ་གའི་སྤྲོས་ཀུན་སྤྲོས་པ་མཐའ་དག་ཉེ་བར་ཞི་བའི་མཚན་ཉིད་ཅན་གྱི་དབྱིངས་དེ་མངོན་དུ་བྱས་ཡོང་དུས། དབྱིངས་དེའི་ངེས་ངོ་ལ་སྤྲོས་པ་མཐའ་དག་ཉེ་བར་ཞི་བ། གཉིས་སྣང་གི་སྤྲོས་པ་མཐའ་དག་ཉེ་བར་ཞི་བ། ཆོས་ཅན་གྱི་སྤྲོས་པ་དེ་ནི་ཉེ་བར་ཞི་བ། རེད་དེ་ཡིན་ནའི་སྔར་སྟོང་ཉིད་བསྒོམས་པའི་ཁ་ཐུག་ལ་ཡ། ག་སོགས་རེད་པའི་ཤེས་སྒྲིབ་ཀྱི་གཉེན་པོ་ལ་ཡང་དམིགས་ནས་སྟོང་ཉིད་བསྒོམ། ད་ག་ནང་བཞིན་གྱི་ཨེ་ནི་བསོད་ནམས་ཀྱི་ཚོགས་མཐའ་ཡས་པ་ཅིག་བསགས་ནས་ཡོད་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ངེས་ངོ་ལ་སྤྲོས་པ་དང་ཉེ་བར་ཞི་བའི་དབྱིངས་ཅིག་རེད་དེ། ཡིན་ནའི་ཕྲིན་ལས་འབད་མེད་ལྷུན་གྲུབ་ཤར་ཡོང་བ་ཅིག་གཞན་དོན་འབད་མེད་ལྷུན་གྲུབ་ཤར་ཡོང་བ་ཅིག་དེ་འདྲ་འདྲ་བའི་ད་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་ཨེ་ནི་ག་སོགས་རེད་ད་བདེ་བར་གཤེགས་པ། ཨ་ནི་ཆོས་ཀྱི་སྐུ་མངའ་བ་ཟེར་དུས་ཆོས་སྐུའི་ཡོན་ཏན་དེ་བཤད། ཆོས་སྐུའི་ཡོན་ཏན་དེ་འདྲ་ཞིག་མངོན་དུ་བྱས་ཡིན་དུས་ཙང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་ཨ་ནི་གཟུགས་སྐུའི་རོལ་པ་ཅི་ཡང་ཤར་བསྡད་མཁན། དེ་འདྲ་ཡིན་དུས་སྐུ་གསུམ་གྱི་བདག་ཉིད་ཀྱི་སངས་རྒྱས་གསུང་གི་ཡོད་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ། ཡང་བདེ་བར་གཤེགས་པ་ཟེར་ན་དེ་འདྲ་ལས། རྣམ་འགྲེལ་གྱི་གཞུང་ནང་ལ་གསུངས་ཡོད་རེད་ལ། དེ་འདྲ་འདྲ་བཤད་ཆོག་མེད་འགྲོ་བསམ་གི། བསམ་སྟངས་མེད་འགྲོ་བསམ་གི། ད་ཐབས་ཤེས་ཀྱི་རྟོག་པ་གཉིས་རེད་བ་དང་། ཤེས་རབ་ཀྱི་ད་ག་སོགས་རེད་བ་གི་ཕྱོགས་གཅིག་དང་། ཨ་ནི་རྒྱ་ག་སོགས་ཟབ་པ་ཤེས་རབ་ཀྱི་ཕྱོགས་གཅིག་ཨ་ནི་རྒྱ་ཆེ་བ་ཐབས་ཀྱི་ཕྱོགས་གཅིག་བྱས་ནས་ད། ད་རྒྱ་ག་སོགས་ཟབ་པ་ཤེས་རབ་ཀྱི་ཆ་ནས་བསམ་བཏང་པ་ཡིན་ན། ད་འདི་ད་དཔེར་ན་ཐོག་མར་ཅིག་མི། དཔེར་ན་ཕྱིན་ཅི་ལོག་གི་རྟོག་པ་བཞི། རེད་བ། ང་རང་ཚོས་ད་མི་རྟག་པ་ལ་རྟག་པར་རྟོག་པ། མི་གཙང་བ་ལ་གཙང་བར་རྟོག་པ། ཨེ་ནི། ག་ས། སྡུག་བསྔལ་བ་ལ་བདེ་བར་རྟོག་པ། བདག་མེད་པ་ལ་བདག་ཏུ་རྟོག་པ། ཕྱིན་ཅི་ལོག་གི་རྟོག་པ་བཞི་པོ་འདི་གིས་ད་ང་ཚོ་ཕུང་ཡོང་གི་ཡོད་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས། རྟོག་པ་བཞི་འདིའི་གཉེན་པོ་ལ་ཡ། ཨེ་ནི། མི་གཙང་བ་མི་གཙང་བར་མཐོང་བའི་ཤེས་རབ། དང་མི་རྟག་པ་མི་རྟག་པར་མཐོང་བའི་ཤེས་རབ། སྡུག་བསྔལ་བ་ད་དེ་གི་རྟགས་ལ་བཤད་པ་ནང་བཞིན་གྱི་སྡུག་བསྔལ་བའི་རང་བཞིན་དུ་མཐོང་བའི་ཤེས་རབ། ཨ་ནི་བདག་མེད་པར་མཐོང་བའི་ཤེས་རབ། བྱས་ནས་ད་ཕྱིན་ཅི་ལོག་གི་རྟོག་པ་བཞི་པོ་དེ། ཕྱིན་ཅི་ལོག་གི་བློ་ལོག་ཤེས་ཆགས་ཀྱི་ཡོད་རེད་བ། དོན་དངོས་པོའི་གནས་ཚོད་ལ་ཡ། ཇི་ལྟར་ཡོད་པ་དེ་ལས། ཕར་འགལ་བ་འཛིན་བསྡད་མཁན་ཅིག་ལྡོག་ཕྱོགས་འཛིན་བསྡད་མཁན་ཅིག་བློ་ཆགས་ཀྱི་ཡོད་རེད་བ། དེའི་གཉེན་པོ་དེ་ཕྱིན་ཅི་མ་ལོག་པའི་བློ་རེད་བ། དོན་དངོས་པོ་ལ་ཇི་ལྟར་ཡོད་པ། དོན་དངོས་པོ་ཇི་ལྟར་ཡིན་པ་ནང་བཞིན་ངེས་བསྡད་པའི་བློ་ཆགས་ཀྱི་ཡོད་རེད་བ། འདི་ཚད་མ་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ཕྱིན་ཅི་ལོག་གི་རྟོག་པ་བཞི་པོ་དེ་གིས་སྡུག་བསྔལ་སྟེར་གྱི་ཡོད་རེད། ཕྱིན་ཅི་ལོག་གི་རྟོག་པ་བཞི་ལྡོག་ཡག་དེ་ཕྱིན་ཅི་མ་ལོག་པའི་རྟོག་པ་བཞི་སྐྱེས་པའི་ཐོག་ནས་ལྡོག་དགོས་ཀྱི་ཡོད་རེད། ཕྱིན་ཅི་མ་ལོག་པའི་རྟོག་པ་བཞི་པོ་དེ་ཚད་མ་རེད། རེད་བ། ས་དེ་འདྲ་ཡིན་དུས། ག་སོགས་རེད་བོད་སྐད། དཔེར་ན། དཔེར་ན་སྲོག་གཅོད་ལྟ་བུ། དུག་གསུམ་གང་རུང་གིས་ཀུན་ནས་བསླངས་ཏེ་དཔེར་ན་སྲོག་གཅོད་པའི་ལས་ལྟ་བུ། ཚད་མ་མ་ཡིན་པའི་ལོག་ཤེས། དུག་གསུམ་གང་རུང་ད་ལོག་ཤེས་རེད་པ། ད་ལོག་ཤེས་ཀྱིས་ཀུན་ནས་བསླངས་པའི་བྱ་བ་མ་ཡིན་པ་གཞན་ལ་གནོད་པའི་ལས་སྲོག་གཅོད་པའི་ལས་ལྟ་བུ། དེ་ཨེ་ནི་དུག་གསུམ་མེད་པ། དཔེར་ན་གཏི་མུག་མེད་པའི་དགེ་རྩ་ཟེར་རོ། དཔེ་ཞེ་སྡང་མེད་པ་ཟེར་རོ། ད་དེ་འདྲས་ཀྱི་གང་ལྟར་དུག་གསུམ་མེད་པའི་བློ་དེ་ཕལ་ཆེར་ད་བློ་ཁོ་རེ་ཚད་མ་ཡིན་མིན་ངེས་ལ་གང་ཡིན་ནས་མིན་ནས་ཚད་མ་ཡིན་མིན་ཚད་མ་ཡིན་ནས་མིན་ནས་དེ་ལ་རྒྱབ་རྟེན་ཚད་མ་ཡོད་དེ་བྱེད་ཀྱི་ཡོད་ད་རེད་པ། དཔེར་ན་སྲོག་གཅོད་སྤོང་བའི་བློ་ཁོ་ར་ད་ཚད་མ་ཡིན་མིན་ངེས་ལ་མེད་བཞིན་དེ་གང་ལྟར་ད་འདི་ཡོང་ཡག་ལ་ཡ་རྒྱུ་མཚན་མང་པོ་བསམ་བློ་བཏང་ནས་སྲོག་གཅོད་ཀྱི་ཉེས་དམིགས་སྲོག་གཅོད་སྤངས་པའི་ཡོན་ཏན་དེ་ཚོ་མཐོང་བའི་ཚད་མའི་རྒྱབ་རྟེན་གྱི་ཐོག་ནས་སྲོག་གཅོད་སྡོམ་པའི་བློ་དེ་སླེབས་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ག་སོགས་རེད། གནས་སྐབས་མངོན་མཐོ་ཐོབ་ཡག་དེ་ཚད་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མཐར་ཐུག་ངེས་ལེགས་ཐོབ་ཡག་དེ་བས་ཀྱང་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོར་གྱུར་པའི་ཚད་མ་ལ་བརྟེན་ནས་བྱང་ཆུབ་སེམས་ཁོ་ར་ད་ཚད་མ་མ་རེད་དེ། མ་རྟོགས་པ་ལོ་བརྩི་གི་འདུག་བ། སྙིང་རྗེ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཟེར་ཚུལ་དེ་ཁོ་ར་ཡུལ་ལ་ཡང་ངེས་ཤེས་འདྲེན་མཁན་ཕལ་ཆེར་མིན་པ་རེད། ནས་ད་དེ་འདུན་པ་དོན་གཉེར་ཟེར་བ་ལ་ད་འདུན་པ་འདོད་པ། འདོད་པ་དེ་ཡོང་ཡག་ལ་སྒྲུབ་བྱེད་ཚད་མ་མང་པོ་ཅིག་གི་ཐོག་ནས་སླེབས་ཡོང་གི་ཡོད་རེད་བ། ད་དེ་ནས་འདི་ཙང་ནས་གནས་སྐབས་དང་མཐར་ཐུག་གི་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་དེ་ཚང་མ་ལོ་ཚད་མའི་འབྲས་བུ་ལ་བཞག་གི་ཡོད་རེད། ཚད་མའི་འབྲས་བུ། ད་དེ་འདྲ་ཡིན་དུས་ཚད་མ་ཟེར་ཡ་དེ་དོན་ཇི་ལྟར་ཡིན་པ་ནང་བཞིན། དོན་གྱི་གནས་སྟངས་ག་འདྲ་ཡིན་པ་ནང་བཞིན་ཁོ་གཞལ་བསྡད་མཁན་ཞིག་གི་བློ་དེ་ཡིན་དུས་ཙང་ནས་བློ་དེ་མཛེས་པ་རེད་སོང་བ། མཛེས་པ། དེ་ལ་གནོད་པ་ཡོད་མ་རེད་པ། ཁོ་བདེ་བ་རེད་འདུག་པ། ད་ཕྱིན་ཅི་ལོག་གི་རྟོག་པ་ཡིན་ན་དེ་ལ་རིགས་པས་གནོད་ཡོང་གི་རེད་པ། རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས་ཁོ་མི་མཛེས་པ་མི་བདེ་བ། དེ་འདྲའི་གི་ཤེས་རབ་ཀྱི་ཆ་ནས་བསམ་བློ་བཏང་ན་བདེ་བ་ཟེར་དེ་བསམ་བློ་བཏང་ཡ་ཞིག་འདུག་པ། ད་ད་ག་ནང་བཞིན་གྱི་དེ་རྒྱ་ཆེ་བ་ཡང་ན་ག་སོགས་རེད། རྒྱ་ཆེ་བའི་ལམ་གྱི་རིམ་པའི་ངོས་ནས་བསམ་བློ་བཏང་པ་ཡིན་ན་བྱང་ཆུབ་སེམས་འདི་གཙོ་བོ་རེད། བྱང་ཆུབ་སེམས་འདི་བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་པ་ནང་བཞིན་གྱི་ད་འདི་གི་སྤྱི་ང་རང་ཚོ་མ་སྐྱིད་པ་ཡོང་ཡ་མང་པོ་ཅིག་རང་གཅེས་འཛིན་གྱི་དབང་གིས་ཡོང་བསྡད་ཀྱི་འདུག་བ། གཅེས་འཛིན་གྱི་གདོང་མདའ་གཅེས་འཛིན་གྱི་ཐད་ཀར་རང་གཅེས་འཛིན་གྱི་ཅིག་གི་གཉེན་པོ་པའི་ཐད་ཀར་ཕ་གི་གཉེན་པོ་བྱེད་མཁན་དེ་གཞན་གཅེས་འཛིན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་གཞན་གཅེས་འཛིན་གྱི་བློ་ཅིག་མ་སྐྱེས་པ་ཅིག་སྐྱེས་པ་གོང་ནས་གོང་དུ་སྤེལ། དེ་ལ་ཡང་ནས་ཡང་དུ་གོམས་པར་བྱས་པ་ཡིན་ན་རང་གཅེས་འཛིན་གྱི་དབང་གིས་བྱུང་བའི་མི་བདེ་བ་དེ་སེལ་ཡོང་དགོས་པ་དང་། འདུག་བ། དེ་འདྲ་ཡིན་དུས་ཙང་ནས་ཟབ་པ་དང་རྒྱ་ཆེ་བའི་ཐབས་ཤེས་ཀྱི་ལམ་གཉིས་ཀའི་ཆ་ནས་བསམ་བློ་བཏང་པ་ཡིན་ན་བདེ་བའི་ལམ། རྒྱབ་རྟེན་ཚད་མ་དང་བཅས་པ། རེད་བ། དེ་འདྲ་འདྲ་བོའི་ད་ཐབས་ཤེས་ཀྱི་ལམ་ལ་བརྟེན་ནས་གཤེགས་པ་ཟེར་ལབ་ན་བསམ་བློ་བཏང་མི་འདུག་གས། བདེ་གཤེགས་ཆོས་ཀྱི་སྐུ་མངའ། དེ་འདྲ་ཞིག་སྲས་བཅས་དང་ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། ཨ་ནི་ད་རྩོམ་པ་དམ་བཅའ་འདི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་དུ་ནི་བརྗོད་པར་བྱ། བདེ་གཤེགས་སྲས་ཀྱི་སྡོམ་དེ་གི་གི་རྟགས་ལ་ཡ། ད་སྡོམ་ཟེར་ལབ་ན་ཚང་མ་ལ་ཚུར་སྡོམ་པའི་ད་སྐད་ཆ་རེད་ཟེར། འདི་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ལམ་ལ་བསླབ་ཚུལ་རང་བཟོ་མ་རེད། ལུང་གི་དགོངས་པ་ནང་བཞིན་བཤད་ཀྱི་ཡོད། འོ་ན་ལུང་ནས་གསུངས་ཚར་ཅིག་ཨེ་ནི་བསྐྱར་ཟློས་བྱས་ནས་ལྡབ་སྐྱོར་བྱས་ནས་བཤད་པ་ཡིན་ན་ཉན་ཐོས་ཆགས་ཀྱི་ཡོད་རེད་པ། ཉན་ཐོས་ཀྱི་སྐྱོན་ཡོང་བ་རེད་ཟེར་ན་དེ་སྐྱོན་མེད། མདོར་བསྡུས་ནས་ལུང་ལས་རྒྱ་ཆེན་པོ་གསུངས་བཞག་པ་དེ་མདོར་བསྡུས་ནས་བསྟན་གྱི་ཡོད་ལབ་དུས་ཟློས་པའི་སྐྱོན་ཡང་མེད། དེ་གསུངས་པ་རེད། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བྱས་ཙང་ཀ་ཡང་དོན་གཉེར་ཡོད་མཁན་ཚོ་དོན་དུས་ད་ཕྱི་དྲོའི་ཆོས་ཐུན་ཚར་ནས་ཁྱེད་ཚོ་འདི་དབྱིན་ཇི་བཤད་མཁན་ཚོ་ཡིན་ནའི་རེད། འདི་རྒྱ་ཡིག་ཚོ་ཡིན་ནའི་རེད། ཡང་ཁྱེད་ཚོ་སུ་ཞིག་ཚོགས་ཀྱི་ཡིན་ན་དོན་གཉེར་ཡོད་པ་དེ་རེད། ཡང་དྲི་བ་དྲིས་ལན་བྱས། དོགས་གཅོད་བྱས་བཞག་ན་རོགས་མེད་འགྲོ། ཡ་ཡ། ཐུགས་རྗེ་ཆེ།